ཨོ་ཡ། ད་འགྲེལ་བཤད་དེ་སྐལ་བཟང་གིས་ཀློག་དང་། གཞན་དོན་སྒྲུབ་པའི་དུས་ཀྱི་དཀའ་སྤྱད་འདི་ནི་དེ་ཙམ་དུ་གནོད་པ་མིན་པ། དེ་ལ་བརྟེན་ནས་དོན་ཆེན་དག་ཀྱང་འགྲུབ་པར་འགྱུར་བས། འགྲོ་བའི་གནོད་པ་མཐའ་དག་སེལ་བའི་དཀའ་སྤྱད་ཀྱི་སྡུག་བསྔལ་ལ་དང་དུ་བླངས་ནས་དགའ་བ་འབའ་ཞིག་འདིར་བྱ་བར་རིགས་སོ། གསུམ་པ། བདག་གིས་དགྲ་ལ་ལེགས་པ་བྱས་པ་ལ་ཁྲོ་བ་དགག་པ་ལ་གསུམ། དགྲ་ལ་བསྟོད་པ་དང་གྲགས་པ་སྒྲུབ་པ་ལ་མི་བཟོད་པ་སྤང་བ་དང་། བདེ་བ་སྒྲུབ་པ་ལ་མི་བཟོད་པ་སྤང་བ་དང་། རྙེད་པ་སྒྲུབ་པ་ལ་མི་བཟོད་པ་སྤང་བའོ། དང་པོ་དགྲ་ལ་བསྟོད་པ་དང་གྲགས་པ་སྒྲུབ་པ་ལ་མི་བཟོད་པ་སྤང་བ་ལ་གཉིས། རང་བདེ་བའི་རྒྱུ་ཡིན་པས་འདོད་རིགས་པ་དང་། འདོད་རིགས་པ་དང་གཞན་བདེ་བའི་རྒྱུ་ཡིན་པས་མི་འདོད་པས་མི་རིགས་པའོ། ཨོ་ཡ། ད་དེ་ཚིག་རིང་པོ་དེ་ཚིག་འགྲེལ་གྱི་རྒྱབ་ན་རོགས། ཨོ་ཡ། གཞན་དོན་སྒྲུབ་པའི་གི་དུས་ཀྱི་དཀའ་སྤྱད་འདི་ནི་ཟེར་བ། གཞན་དག་གི་དོན་དག་སྒྲུབ་པའི་གི་དུས་ཚོད། དཀའ་བ་སྤྱད་པ་ཟེར་དཀའ་ལས་བརྒྱབ་པ་ལ་འོ་ར་འདི་ནི་ཟེར། དེ་ཙམ་དུ་གནོད་པ་མེད་པ་ཟེར། ད་དཀའ་ལས་དེ་གི་གནོད་པ་འདྲ་བོ་དཀའ་ངལ་འདྲ་ངོས་འཛིན་བྱེད་རྒྱུ་ཡོད་མ་རེད་ལབ་ས་རེད། དེ་ལ་བརྟེན་ནས་དོན་ཆེ་བ་དག་ཀྱང་འགྲུབ་པར་འགྱུར་བས། ད་ད་ལྟ་འགྲོ་བ་སེམས་ཅན་ལ་ཨ་ནི་ཕན་ཐོགས་པའི་གི་ཆེད་དུ་དཀའ་ལས་བརྒྱབ་པ་དེ་ཨ་ནི་ཅིག་དཀའ་ངལ་དེ་དཀའ་ངལ་ལ་ངོས་འཛིན་མ་བྱས་པ་བྱས། ཨ་ནི་ཅིག་ཕར་ཕྱོགས་ཀྱི་གནོད་པ་དེ་ལ་གནོད་ལན་མ་འཇལ་བ་བྱས་པ་ཡིན་ན་དོན་དག་ཆེན་པོ། དོན་ཆེན་དག་ཀྱང་འགྲུབ་པར་འགྱུར་བས་དོན་དག་ཆེན་པོ་ཅིག་འགྲུབ་ཀྱི་རེད་ཟེར་རོ། འགྲོ་བའི་གནོད་པ་མཐའ་དག་སེལ་བའི་དཀའ་སྤྱད་ཀྱི་སྡུག་བསྔལ་དང་དུ་བླངས་ནས་ཟེར་བ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཕར་མེད་པ་བཟོ་བའི་གི་ཨ་ནི་ཅིག་ཆེད་དུ་དཀའ་ལས་བརྒྱབ་ནས། སྡུག་བསྔལ་དང་དུ་ལེན་འོང་ཟེར་ལབ་འོང་དུས་ད་སོ་སོ་ལ་དཀའ་ལས་ཡོད་ན་ཡང་དཀའ་ལས་དེ་དཀའ་ལས་མ་བསམ་པ་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་དགོས་རེད་ཟེར་ལབ་རོ། དགའ་བ་འབའ་ཞིག་འདིར་བྱ་བར་རིགས་སོ་ཟེར་ད་ཅིག་དགའ་ཞིང་སྤྲོ་བའི་སྒོ་ནས་ཨ་ནི་སེམས་ཅན་གྱི་དོན་དག་སྒྲུབ་དགོས་རེད། ད་དེའི་ས་བཅད་དེ་ཚོ་སྐྱོར་མི་དགོས་པ་བྱས། ས་བཅད་དེ་ཚོ་འོག་ནས་རེ་རེ་རེ་སླེབས་འོང་ད། དང་པོ་ལ། བདེ་བའི་རྒྱུ་ཡིན་པས་འདོད་རིགས་པ་ནི། ད་འདི་འདྲ་ཅིག་རེད་རོ། གཞན་གྱི་ཡོན་ཏན་ལྡན་རྟོགས་ནས། གལ་ཏེ་དགའ་བའི་བདེ་ཐོབ་ན། ཡིད་ཆུག་ཀྱང་ནི་དེ་རྟོགས་ནས། དེ་ཕྱིར་དེ་ལྟར་དགའ་མི་བྱེད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱི་ནང་། ཞེ་འདོད་པ་ཡི་མཆོག་གྱུར་ཡིན། ད་འདི་འདྲ་ཅིག་རེད་འདུག་འདི་ལ་ཡོང་དུས། གཞན་གྱི་ཡོན་ཏན་དེ་རྟོགས་ནས་ཟེར་ལབ་འོང་དུས་གལ་ཏེ་དགའ་བའི་བདེ་ཐོབ་ན། ད་དེ་འདྲ་ཅིག་རེད་འདུག་ངས་ཚོ། དཔེར་ན། སོ་སོ་ལ་མ་དགའ་བའི་མི་ཅིག་ཡོད་པ་ཅིག་རོ། སོ་སོ་ལ་མ་དགའ་བའི་མི་ཅིག་ཡོད་པ་ཅིག་སོ་སོ་ལ་མ་དགའ་བའི་མི་དེའི་མིང་ལ་བཀྲ་ཤིས་འདྲ་བོ་ཅིག་ལབ་ཡོད་པ་ཅིག་ད་བཀྲ་ཤིས་ཟེར་བ་དེ་ཁོ་རང་ལ་གྲོགས་པོ་ཅིག་ཡོད་པ་ཅིག་དོན་གྲུབ་ཟེར་བ་དེ་གིས་བཀྲ་ཤིས་དེ་མི་དཔེ་ཡག་པོ་ཡོད་ད། མི་ལ་རོགས་པ་བྱེད་ཀྱི་རེད། ལས་ཀ་ཡག་པོ་ལས་ཀྱི་རེད། སློབ་སྦྱོང་ཡག་པོ་ཡོད་རེད་ཟེར་ལབ་ཡོང་དུས། ཨ་ནི་དོན་གྲུབ་ཁོ་རང་བཀྲ་ཤིས་ལ་དགའ་ནས་བསྟོད་པ་དེ་བྱེད་ཀྱི་ཡོད་རེད་བ། རོ་ཡ། ག་རེ་ཟེར་ན་དོན་གྲུབ་དེ་བཀྲ་ཤིས་དེ་ཡག་པོ་འདུག་གཉིས་གཉིས་རེད། གཅིག་གཅིག་རེད། སློབ་སྦྱོང་ཡག་པོ་ཡོད་རེད། ལས་ཀ་ཡག་པོ་ལས་ཀྱི་རེད། མི་བཟང་པོ་རེད་ཟེར་དོན་གྲུབ་ཀྱིས་བཀྲ་ཤིས་ལ་བསྟོད་ཡོང་དུས། ཨ་ནི་བཀྲ་ཤིས་ཁོ་རང་དོན་གྲུབ་ལ་སེམས་དགའ་བོ་ཡོད་ནས་བསྟོད་པ་བྱེད་ཀྱི་ཡོད་རེད། དོན་གྲུབ་དེ་བཀྲ་ཤིས་ལ་བསྟོད་པའི་སྐབས་སུ་སེམས་དགའ་བོ་དང་སྐྱིད་པོ་ཡོད་པ་ཡིན་ན། དོན་གྲུབ་ཀྱིས་བཀྲ་ཤིས་ལ་བསྟོད་པ་བྱེད་པའི་སྐབས་སུ་ཁྱོད་མ་དགའ་བ་ག་རེ་ཡོང་འདུག་ ག་རེ་བྱས་ནས་དགའ་གི་མི་འདུག་ཟེར། ག་རེ་བྱས་ནས་དགའ་གི་མི་འདུག་ཟེར། བསམ་བློ་གཅིག་པ་མ་རེད་པས་ཟེར། དོན་གྲུབ་དེ་བཀྲ་ཤིས་ལ་བསྟོད་པ་བྱེད་པའི་སྐབས་སུ་དོན་གྲུབ་ལ་སྐྱིད་པོ་ཡོད་པ་ཡིན་ན་ཁྱོད་རང་སེམས་དེ་མ་སྐྱིད་པ་ཡོང་དགོས་པ་ག་རེ་ག་རེ་བྱས་ནས་མ་སྐྱིད་པ་ཡོང་འདུག་ད་དེ་དེ་འདྲ་གི་རང་ངེད་ཚོ་མ་སྐྱིད་པ་ཡོང་བ་རེད། མ་སྐྱིད་པ་ཡོང་བ་རེད། ག་རེ་ཟེར་ན། མ་སྐྱིད་པ་དེ་ལ་རྒྱུ་མཚན་མང་པོ་ཡོད་རེད། མཚམས་མཚམས་ལ་ཕྲག་དོག་དབང་གིས་མ་སྐྱིད་པ་ཡོང་བ་རེད། མཚམས་མཚམས་ལ་དགྲ་ཡིན་པ་ཡི་གི་རྒྱུ་མཚན་སུ་བཟུང་ནས་མ་སྐྱིད་པ་ཡོང་བ་རེད། མཚམས་མཚམས་ལ་ད་ཀྱི་སོ་སོ་ཀྱི་ག་རེ་ཟེར་ན། ཀྱི་དེའི་གི་ནམ་རྒྱུན་དུ་ཅིག་སོ་སོ་གི་ཅིག་ཕན་ཚུན་ལ་ཅིག་འཆམ་པོ་མེད་པ་ཟེར་གི་མ་རེད། དེ་འདྲའི་ལ་བརྟེན་ནས་མཚམས་མཚམས་ལ་སོ་སོ་གི་ཅིག་ཕར་ཕྱོགས་ཀྱི་བསྟོད་པ་ནང་བཞིན་སོ་སོ་མ་མཐོང་བ་བྱས་ནས་ཨ་ནི་དེ་འདྲའི་གི་ཡོང་བ་རེད། ད་དཔེ་འདྲ་བོ་ཆ་བཞག་པ་ཡིན་ན། ངེད་ཚོ་བོད་པ་དེ་ཚོ་ལ་དེ་ཅིག་ལབ་པ་ཡིན་ན། ཨ་རིའི་མི་དེ་ཚོ་ད་ཨ་རི་ཡིན་ན་རེད། སུ་ཡིན་ན་རེད། མི་ཁ་ཤས་སླེབས་ཏེ། རྒྱ་མི་གཞུང་ཟེར་བ་དེ་དཔེ་མི་སྲིད་པའི་ཡག་པོ་རེད་འདུག་ཧ་ལས་པའི་གི་རྒྱལ་ཁབ་དེ་ཡར་རྒྱས་ཚགས་ཚུད་པོ། ཨ་ནི་སྐྱོ་བོ་ལ་རོགས་པ་བྱེད་པ། ཨ་ནི་ཀྱི་ག་རེ་ཟེར་ན་ད་ང་ཚོ་རྒྱལ་ཁབ་ཀྱི་ཟེར་དགོས་ན་ལུང་ཁུག་སྐྱོ་བོ་དེ་ཚོ་ལ་སྔོན་མ་ག་གེ་གི་མེད་ཀྱོག་དེ་ཚོ་གི་དེང་དུས་ཀྱི་འཕྲུལ་ཆས་དང་དེང་དུས་ཀྱི་ལམ་ཁ་བཟོ་ཡག་དང་ད་མང་པོ་ཞེ་པོ་ཅིག་རྒྱ་མི་གཞུང་དང་ཧ་ལས་པའི་གི་ཡག་པོ་རེད་འདུག་བ་ཟེར་ལབ་པ་ཡིན་ན། མི་གཅིག་ལབ་པ་ཡིན་ན། ང་ཚོ་སེམས་ནང་ལ་ད་ག་རེ་བྱས་ནས་ག་རེ་ཡག་པོ་འདུག་བ་ཟེར་ནས་མ་དགའ་བ་ལ་བརྟེན་ནས་ལབ་སོ་རྩིས་རྒྱག་གི་རོགས། ང་ཚོ་གི་ལབ་སོ་རྩིས་རྒྱག་གི་རོགས། ཕར་ཕྱོགས་མི་དེ་ཁོ་རང་རྒྱ་མི་ལ་དགའ་བའི་གི་རྒྱུ་མཚན་དེ་བྱས་ནས་ཁོ་རང་གི་སེམས་དེ་ལ་ང་ཚོ་ལ་ཀྱག་ཀྱག་ཆེད་དུ་མ་རེད། ཁ་ཤས་ཡག་པོ་མཐོང་ཡོད་ར། ཁོ་རང་ཚོ་རྒྱ་མི་དེ་ཡག་པོ་འདུག་བསམ་པ་མཐོང་ཡོད་ར། ཁོ་རང་མཐོང་བ་ལ་བརྟེན་ནས་ཡག་པོ་རེད་ཟེར་ལབ་ཡོང་དུས་ང་ཚོ་དགའ་གི་མ་རེད། མ་དགའ་བའི་རྒྱུ་མཚན་དེ་ག་རེ་ཟེར་ན། སོ་སོ་འཁོན་འཛིན་ཡོད་པའམ་ད་ནམ་རྒྱུན་དུ་སེམས་ནང་ལ་ན་ཚ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དགའ་ཡོད་མ་རེད་ཟེར་གཅིག་གཅིག་རེད་བ། གཉིས་ཀྱི་སྟེང་ནས་སོ་སོ་ཕར་ཕྱོགས་མི་དེ་གཉིས་སློབ་སྦྱོང་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། ཅིག་ད་རྣམ་པ་ཡིན་ན་རེད། ག་རེའི་སྟེང་ནས་འདྲ་བོ་འདྲ་བོ་ཅིག་ཁོར་ཡུག་དེའི་ནང་ལོགས་ལ་འདྲ་བོ་འདྲ་བོ་ཅིག་ཡོད་པ་ཡིན་ན། སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ནམ་རྒྱུན་དུ་རི་ཛལ་ཊི་དེ་འདྲ་བོ་འདྲ་བོ་ཅིག་ལེན་ཡོད་པ་ཡིན་ན། མི་གཅིག་སླེབས་འོང་དེ་ནི་སོ་སོ་ཁ་གཏད་བཅག་ས་དེ་ལ། ཨོ་དེ་ཡག་པོ་ཞེ་པོ་ཡོད་ད། སློབ་སྦྱོང་ཡག་པོ་རེད། སྤྱོད་པ་ཡག་པོ་རེད། ཅི་ཅི་རེད་ཟེར་ན། སློབ་སྦྱོང་ཡག་པོ་རེད། ཁོ་སློབ་སྦྱོང་ཡག་པོ་རེད་ལབ་འོང་དུས་ཁྱོད་རང་མར་ཕབ་བསྡད་པའི་གི་ཚོར་བ་དེ་སླེབས་འོང་རེད། ག་རེ་ཟེར་ན་ཁྱོད་རང་ཞེ་དྲག་ཡོད་མ་རེད་ཟེར་བའི་གི་བཟོ་འདྲ། སོ་སོ་གཉིས་དེ་ནམ་རྒྱུན་དུ་ཁ་གཏད་ཆགས་འོང་རོ། ཡག་ག་གཉིས་ཆགས་འོང་རོ། ང་ཚོ་འདི་གཅིག་ཡོད་རེད་ཕེ་ལ། ང་ཚོ་འཛིན་གྲྭའི་འོག་མ་འོག་མ་དེ་བ་རེད། འོག་མ་འོག་མ་དེ་བ་རེད། ཁོ་ཤ་ཚ་དེ་སློབ་སྦྱོང་སྐྱེ་ཡོད་མ་རེད། སློབ་སྦྱོང་སྐྱེ་ཡོད་མ་རེད། སློབ་སྦྱོང་ག་རེ་བྱེད་ཡ་འོ་སྐྱེ་གིན་ད་དེ་ང་ཚོ་ཕི་ལ་རྒྱ་གར་དང་བོད་ལ་དེ་ཚོ་ལ་འདི་གི་དབྱེ་བ་ཞེ་དྲག་ཕྱེ་མ་རོགས་བྱས་མ་གཏོགས་པ་ལ། ཨ་ཊི་ཊི་ཛམ་ཟེར་ཡ་དེ་འདྲའི་འདྲ་བོ་ཅིག་སློབ་སྦྱོང་བྱེད་ཡ་མེད་ཀྱང་རེད་ཅིག་འདུག་དེའི་རེད་དེ་ཡིན་ས་རེད། ཁོ་སློབ་སྦྱོང་བྱེད་ཡ་ཡོད་མ་རེད། ཨ་ནི་ཁོ་ག་དུས་ཡིན་ན་མི་ཡུལ་ལ་རྒྱུགས་སྤྲོད་གཏོང་དུས་ཁོ་རང་ཚོ་འཛིན་གྲྭའི་གི་རྐུབ་སྟོད་རྐུབ་སྟོད་དེ་བ་ལ་སླེབས་ཡོད་རེད། ཁོ་རང་ཚོ་མི་གསུམ་འདྲ་བོ་ཅིག་འདུག་ཁོ་ཚོ་མི་གསུམ་འདྲ་བོ་ཅིག་ཨ་ནི་མཚམས་མཚམས་ལ་ཁོ་ཡར་འགྲོ། མཚམས་མཚམས་ལ་མར་འགྲོ། འདི་ནས་ཡར་མི་ནས་ཡར་བརྩིས་པའི་གི་དེ་འདྲ་ཅིག་འགྲོ་གི་འདུག་ཨ་ནི་ཁོ་ད་ལྟ་དེ་ཏོག་ཙམ་ཐུང་ཐུང་ཏོག་ཙམ་མེད་ཀྱང་མེད་དེ། མི་ཁོ་རང་ཁ་གཏད་འདྲ་བོ་དེ་ཁོ་རང་འོག་ལ་སླེབས་སོང་ན་ཨ་ནི་འགྲིག་གི་ཡོད་རེད། ཁོ་རང་ཚོ་འཛིན་གྲྭ་མི་100་ཙམ་ཡོད་རེད་ད། 100་ཙམ་ནང་ལ་གཉིས་མ་གཏོགས་ཁོ་རང་འོག་ལ་ཡོད་མ་རེད། གཉིས་མ་གཏོགས་ཁོ་རང་འོག་ལ་ཡོད་མ་རེད། གཉིས་དེ་ཁོ་རང་འོག་ལ་སླེབས་ཚར་དུས་འགྲིག་ས་རེད། ཤོག་ཏུ་ཤོག་ཏུ་ལ་རེ་སྐད་གཏོང་རེད། ཤོག་ཏུ་ཤོག་ཏུ་ཤོག་ལ་ཁ་ཅིག་ཟེར་ལ། ང་ད་ལོ་བརྒྱ་ཆ་དཔེ་ཡག་པོ་རག་འདུག་ད་ང་ད་ལོ་སློབ་སྦྱོང་ཧུར་ཐག་བྱེད་ཡིན་ལ་རེད། གང་འདུག་ཟེར་ན་དུས་ཨ་ནི་ཁོ་རང་ཁ་གཏད་བྱེད་ས་ཅིག་ཡོད་རེད། འོ་འདིའི་གོང་ལ་སླེབས་འདུག་ད། ཧ་ད་ལ་ཅི་རེད། ཁོ་རང་འོག་ལ་མི་གཅིག་སླེབས་འདུག་ཁོ་རང་ཁ་གཏད་བྱེད། ད་མི་གཅིག་ལབ་ན། ཁྱོད་རང་ལམ་འགྲོ་རྒྱུགས་རེད་མ་གཏོགས་དཔེ་ཆ་ད་ཁོ་གཉིས་ཡག་གི་རེད་ད། ཁོ་གཉིས་ཡག་ད་དེ་ནས་སྤྲོ་ཞོ་ལོག་རེད། ཁོ་དེ་འདྲའི་ལབ་པ་ཡིན་ད། དེ་རིང་ཁྱོད་རང་རྒྱུགས་སྤྲོད་དེ་ལམ་འགྲོ་རྒྱུགས་ཀྱི་རེད་མ་གཏོགས་དངོས་གནས་སློབ་སྦྱོང་བྱེད་དགོས་ན་ཁོ་གཉིས་ཡག་གི་རེད་ད་ཟེར་ན། ད་ཁོ་སྤྲོ་ཞོ་ལོག་རེད། ཧ་ལས་པའི་སྤྲོ་ལོག་རེད། འོ་དེའི་བཟོ་འདྲ་ག་རེ་ཟེར་ན། ཕར་ཕྱོགས་དེ་ཀམ་པི་ཊི་ཤན་ཡོད་པ་ལ་བརྟེན་ནས། ཨ་ནི་ཀྱེ་ཁོ་རང་ཁོ་རང་ཀྱེ་དེའི་གི་ཡོང་ཀྱེ་འགྲན་ཚུགས་ཡོད་པ་ལ་བརྟེན་ནས་ཡང་དེའི་གི་མ་དགའ་བ་ཀྱེ་ཡོང་གི་རེད་རོ། འདི་ཁྱོད་རང་བསམ་བློ་ཡག་པོ་མ་གཏོང་བའི་གི་རྒྱུ་མཚན་རེད་མ་གཏོགས་པ་ལ་མ་དགའ་བ་བྱེད་དགོས་པའི་རྒྱུ་མཚན་ཡོད་མ་རེད། ཕར་ཕྱོགས་མི་དེ་གི་ཁོ་ད་ལོ་ཡིག་ཚད་དཔེ་ཡག་པོ་བྱུང་ཤག་ཁོ་དཔེ་ཡག་པོ་རེད་ཤག་ཟེར་ལབ་པ་ཡིན་ན་ ཆུ་མ་བཀག་པ་ཆགས་དགོས་པའི་རྒྱུ་མཚན་དེ་ཁྱོད་རང་འགྲན་ཚུགས་ཡོད་པའི་གི་རྒྱུ་མཚན་རེད། སྐབས་དེ་དུས་ལ་སོ་སོ་གི་ཅིག་ཡོད་མ་རེད། ཕྲག་དོག་ཟེར་བ་དེ་དེ་ཤུགས་ཆུང་གཏོང་དགོས་རེད། ཕྲག་དོག་ཟེར་བ་དེ་ཏོག་ཙམ་ཤུགས་ཆུང་རུ་མ་གཏོང་ན། མི་ལ་བདེ་སྐྱིད་ཞེ་དྲག་ཅིག་ཡོད་མ་རེད་ད། དཔེ་དཀའ་ལས་རེད་ད། ཕྲག་དོག་ཟེར་ཡག་དེ་དཔེ་ཤུགས་ཆེན་པོ་སླེབས་འོང་ན། ཨ་ནི་སྐྱིད་པོ་ཞེ་དྲག་ཞེ་དྲག་ཅིག་ཆགས་ཡག་ཡོད་མ་རེད་ད། ག་རེ་ཟེར་ན། འཛམ་བུ་གླིང་འདིའི་སྐོར་ལ། སོ་སོ་གོང་ལ་ནི་དུས་ག་དུས་ཡིན་ན་མི་གཅིག་སླེབས་ཡག་ཡིན་རེད། སོ་སོ་འདྲ་བོ་ཅིག་ནི་ག་དུས་ཡིན་ན་སླེབས་ཡག་ཡིན་རེད། ཅིག་ད་ངའི་གོང་ལ་གཅིག་མི་འདུག་ཟ་ས་དེ་ཆགས་ཡག་ཡོད་མ་རེད། ཡོད་མ་རེད་བ་ཡ། ད་ལྟ་ང་ཚོ་ལུང་པ་བྱས་ན་རྒྱལ་ཁབ་བྱས་ན་ད་ད་ལྟའི་གི་དུས་ལ་ཨ་རི་དེ་ད་སྟོབས་འབྱོར་ཆེ་ཤོས་འཛམ་བུ་གླིང་གི་རྒྱལ་ཁབ་ནང་ནས་ཡིན་ལབ་ཡོད་རེད། ཡིན་ན་གཅིག་དེ་ཕལ་ཆེར་ཁོ་ངའི་གོང་ལ་སླེབས་འོང་ས་རེད། ཁོ་ཕར་ཕྱོགས་དེ་ནས་གཅིག་སླེབས་ཡོང་ས་རེད། ཚུར་ཕྱོགས་དེ་ནས་གཅིག་བྱེད་འོང་ས་རེད་ཙང་ནས་དཔེ་ཧ་ལས་པའི་གི་དཀའ་ངལ་ནང་ལ་དེའི་གོང་དུ་ཁོ་སླེབས་མེད་པ་ཡིན་ན་ཡང་སླེབས་ས་རེད་བསམ་པའི་གི་བསམ་བློ་དེ་གི་དཀའ་ངལ་དེ་གི་གང་ལྟར་ད་ལྟ་ཏག་ཏག་གཅིག་པ་ཆགས་མེད་ན་ཡང་གཅིག་པ་ཆགས་ས་རེད། གོང་ལ་མ་ཤོར་ན་ཡང་གོང་ལ་ཤོར་ས་རེད་བསམ། ཨ་ནི་མར་སུ་ཡོང་བ་ཡིན་ན་ཏོག་ཙམ་ང་ཉེ་བོ་སླེབས་ཡོང་ས་རེད་བསམ། ཕྲག་དོག་ཟེར་བ་དེ་དཔེ་མི་སྲིད་པའི་གི་དཀའ་ངལ་ཞེ་པོ་ཅིག་སླེབས་ཡོད། ད་གང་ལྟར་སོ་སོ་དང་འབྲེལ་བ་གཅིག་མེད་པ་ཡིན་ན་ཕར་ཕྱོགས་མི་དེ་ལ་ཅིག་བསྟོད་པ་འདྲ་བོ་བྱེད་ཡོང་དུས་ཨ་ནི་མ་སྐྱིད་པ་ཆགས་ཡག་སོ་སོ་དང་མ་དགའ་བའི་མི་གཅིག་ཡོད་པ་ཡིན་ན། མི་གཅིག་དེ་མཉམ་དུ་འཆམ་པོ་བྱེད་པ་ཡིན་ན། སོ་སོ་དེ་མཉམ་དུ་འཆམ་པོ་མི་བྱེད་པ་བྱས་ན་ཡང་། ཁོ་དེ་ཚོ་ཁོ་མཉམ་དུ་ཞེ་པོ་ཅིག་འཆམ་མདོག་འགྲིག་མདོག་བྱེད་ཀྱི་འདུག་ད་ཨ་ནི་ང་མཉམ་དུ་ཞེ་དྲག་འགྲོ་གི་མེད་ཟེར་ཡག་ཅིག་མེད། འོ་འདི་ལ་སོགས་པ་དེ་འདྲ་དེ་འདྲ་གི་ཡོང་དེ་ཡོད་རེད་ཟེར་བ། མཚམས་རེ་མཚམས་རེ་ནི་སོ་སོ་གི་མ་རིག་པ་ལ་བརྟེན་ནས་མ་མཐོང་བ་ཨེ་འདྲ་ཡོང་གི་རེད་ཟེར་བ། ཁ་ཤས་ཀྱི་མི་ཁ་ཤས་འོ་དེ་དཔེ་ཡག་པོ་ཡོད་ད་ཟེར་ལབ་པ་ཡིན་ན། ཡག་པོ་ཟེར་ན་དེ་འདྲའི་འདྲ་ཅིག་མ་རེད་པས། ད་དེ་དེ་འདྲའི་འདྲ་མ་རེད། སོ་སོའི་ལྟ་ཕྱོགས་ཀྱི་སྟེང་ནས་སོ་སོ་གི་མ་མཐོང་བ་ཡོང་སྲིད་ཀྱི་རེད། མཚམས་རེ་མཚམས་རེ་ཡང་སོ་སོ་གི་རྐང་བཙུགས་ནས་ཕར་ཕྱོགས་མི་དེ་ལ་ཕྲག་དོག་མ་བྱས་ན་ཡང་མི་གཅིག་གིས་ཡག་པོ་མཐོང་ན་ཡང་སོ་སོ་གི་ཡག་པོ་མ་མཐོང་བ་དེ་འདྲ་ཡོད་རེད། ད་དེ་ཡུལ་ཐག་ཆོད་ཡོད་རེད་རོ། མི་གཅིག་ཡིན་པ་ཡིན་ན་ད་ལྟ་ང་ཚོ་མི་གཉིས་ཀྱིས་བལྟ་བསྡད་པ་ཡིན་ན། གཅིག་གིས་ཡག་པོ་ཡོད་རེད་ཟེར་ན་གཅིག་ཡག་པོ་ཡོད་མ་རེད་ལབ་རེད། འདི་གཙོ་ཤོས་གཙོ་ཤོས་དེ་ག་རེ་ཡོང་རེད་ཟེར་ན། སོ་སོ་དང་ལྟ་གྲུབ་མཐུན་དང་མ་མཐུན་སྟེང་ནས་སླེབས་འོང་རེད་རོ། ག་རེ་ཟེར་ན། སོ་སོ་དང་གཅིག་མི་གཅིག་སྣང་བ་སྐྱིད་པོ་འདྲ་འཆམ་ཡག་དགའ་བོ་ཡོད་དེ་འདྲ་ཡོད་པ་ཡིན་ན། ཕར་ཕྱོགས་དེ་འཆམ་ཡག་དགའ་བོ་ཡོད་ཀྱོག་མི་གཅིག་ན་ཁོ་ཡག་པོ་ཡོད་རེད་ལབ་རེད། ཁོ་རང་འཆམ་ཡག་དགའ་བོ་ཡོད་ར། དེ་ཡོད་པ་ལ་བརྟེན་ནས་ཕར་ཕྱོགས་དེ་འཆམ་ཡག་དགའ་བོ་ཡོད་དུས་མི་དཔེ་ཡག་པོ་རེད། སྣང་བ་སྐྱིད་པོ་དཔེ་ཡག་པོ་ཡོད་རེད་ལབ་རེད། གཅིག་དེ་གི་ག་རེ་ཡག་པོ་མི་ཚེ་འཕྲོ་བརླག་གཏོང་མཁན་རེད་ལབ་རེད། ཁོ་རང་ཁོ་རང་ཡང་ཅིག་འཆམ་ཡག་དང་དེ་འདྲའི་བྱེད་ཡག་དགའ་བོ་ཡོད་མ་རེད། དེ་འདྲའི་བྱེད་དེ་དུས་ཡང་ཅིག་སོ་སོ་གི་མཐོང་ཕྱོགས་ཀྱི་སྟེང་ནས་མི་གཅིག་ཡིན་པ་ཡིན་ན་འོ་དེ་འདྲའི་གི་སྟེང་ནས་ཡོང་རེད་ཟེར་བ། ད་དེ་ལབ་པ་རེད། གཞན་གྱི་ཡོན་ཏན་དེ་རྟོགས་ནས་ལབ་འོང་དུས་མི་གཞན་དག་གཅིག་གིས་གཞན་དག་གཅིག་ལ་ཡོན་ཏན་འདུག་སློབ་སྦྱོང་འདུག་ཟེར་ནས་བསྟོད་པ་བྱས་ནས། གལ་ཏེ་དགའ་བའི་རྟེན་མཐོང་ན་ཟེར། ཁོ་རང་ཁོ་རང་ད་ཕར་ཕྱོགས་བསྟོད་པ་བྱེད་མཁན་དེ་ལ། ཁོ་རང་ཁོ་རང་དེ་ལ་དགའ་བོ་ཡོད་ས་རེད། ཁོ་རང་ཁོ་རང་དེ་ལ་འཆམ་པོ་ཡོད་ས་རེད། ཁོ་རང་ཁོ་རང་དེ་ལ་འགྲིག་པོ་ཡོད་ས་རེད། གལ་སྲིད་དགའ་བའི་གི་བདེ་བ་ཐོབ་ཡོད་པ་ཡིན་ན། བདེ་བ་ཐོབ་ཡོད་ས་རེད་བསམ་པ་དེ་ཁྱོད་རང་གི་བསམ་ཚུལ་དུ་ཡོད་པ་ཡིན་ན། ཡིད་ཆུག་སྐྱོང་ནས། དེ་རྟོགས་ནས་ད། སོ་སོ་གི་སེམས་དེ་མི་གཞན་དག་ཅིག་གིས་རྟོགས་ཡོང་དུས་ཅི་ཕྱིར་དེ་ལྟར་དགའ་མི་ཤེས། ག་རེ་བྱས་ནས་ཁྱོད་རང་དགའ་བོ་ཡོང་གི་མི་འདུག་ཕར་ཕྱོགས་མི་དེ་དགའ་བོ་བྱས་ནས་འཆམ་པོ་བྱས་ནས་བསྟོད་པ་བྱེད་ཡོང་དུས་ཁྱོད་ག་རེ་བྱས་ནས་དགའ་བོ་སླེབས་མི་འདུག་ཨ་ནི་སོ་སོ་གི་སེམས་དེ་ལ་སྐྱོན་འཛུགས་འདྲ་བོ་ཅིག་བྱས་བསྡད་འདུག་སོ་སོ་གི་སེམས་དེ་མི་གཞན་དག་གི་སེམས་དེ་དགའ་བོ་ཡོད་ན་ཁྱོད་སེམས་དེ་དགའ་བོ་མེད་དགོས་པའི་རྒྱུ་མཚན་ག་རེ་རེད། ཁྱོད་རང་ཚོ་ཚིག་དེ་ཚོ་དེ་ས་མ་གོ་བ་དང་དེ་འདྲས་འདུག་ན། དྲི་བ་འདྲ་བོ་བྱས་པ་ཡིན་ན་ང་ཚོ་གང་ཐུབ་ཅི་ཐུབ་ཀྱི་ཕར་ཚུར་འགྲེལ་བཤད་འདྲ་བོ་རྒྱབ་བྱས་ན་རེད་བ། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱིས་གནང་། གཞན་བསྟོད་པ་ཡི་མཆོག་ཀྱང་ཡིན་ཟེར་བ། ཁྱོད་ཀྱི་དགའ་བའི་བདེ་བ་འདི་ཟེར་བ། ག་རེ་ཟེར་ན་ཕར་ཕྱོགས་མི་དེ་བསྟོད་པ་བྱེད་འོང་དུས་དེ་ལ་དགའ་བོ་དང་དེ་ལ་བདེ་བོ་ཡག་པོ་རེད་ཟེར་བ་དེ། ཨ་ནི་བདེ་བ་ཡོང་བའི་གི་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད། དཔེར་ན་རོ་ངེད་ཚོ་དབྱིན་ཇི་སྐད་ཨེ་པི་ཤི་ཨེཊ་ལབ་མི་འདུག་མི་གཅིག་ཡག་པོ་བྱུང་བ་ཡིན་ན་ག་རེ་ཡིན་ན་ཨེ་པི་ཤི་ཨེཊ་ཟེར་ཡ་སོ། འོ་དེ་བྱས་པ་ཡིན་ན་མ་འོངས་པ་ལ་སོ་སོ་བདེ་སྐྱིད་ཡོང་གི་རེད། རོ། ཁ་ན་མ་ཐོ་བ་ཟེར་བ་དེ་ཁ་ན་མ་ཐོ་བ་མེད་པ་ཟེར། ཁ་ན་མ་ཐོ་བ་ཟེར་བ་དེ་ཅིག་སྡུག་ག་འདྲ་བོ་ཅིག་ལབ་ཡོད་རོ། ག་རེ་ཟེར་ན་ཁ་ན་མ་ཐོ་བ་ཟེར་ལབ་འོང་དུས་ཅིག་མི་ལ་ཅིག་ དམའ་འབེབས་ཡག་འདྲ་བོ་འདྲ་ལ་མི་ལ་སྐྱོན་བརྗོད་བྱེད་ཡག་འདྲ་བོ་ཁ་ན་མ་ཐོ་བ་ཟེར། ད་ཁ་ན་མ་ཐོ་བ་མེད་པ་ཟེར་དུས་དེ་འདྲས་ཀྱི་མེད་པ་ཟེར། ཡོན་ཏན་ལྡན་པ་རྣམས་ཀྱིས་གནང་ཟེར་ལབ་ཡོང་དུས་ང་ཚོ་གནང་བ་སྤྲད་རེད་ཟེར་ཡག་ཅོ། ཡོན་ཏན་དང་ལྡན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨོ་འདི་འགྲིག་རེད་ད། ཨ་ལོ་ཟེར་ཡག་ཅོ། ང་ཚོ་གནང་བ་སྤྲད་ཡོད་རེད། ག་རེ་ཟེར་ན། ཕར་ཕྱོགས་ལ་ཨེ་པི་ཤི་ཨེཊ་བྱེད་ཡག་དང་རྗེས་སུ་ཡི་རང་བྱེད་ཡག་དང་ཡག་པོ་རེད་ཟེར་ཡག་དེ། ཨ་ནི་ཡོན་ཏན་དང་ལྡན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ང་ཚོ་ལ་གནང་བ་སྤྲད་ཡོད་རེད་ཟེར། ཞེ་འདོད་པ་ཡི་མཆོག་ཀྱང་ཡིན། འདི་ལབ་པ་རེད། མི་གཞན་དག་ལ་གུས་ཞབས་བྱེད་ཡག་དང་མི་གཞན་དག་ལ་དགའ་བོ་བྱེད་པ་དེ། ཞེ་འདོད་པ་ཟེར་ལབ་འོང་དུས། གཞན་དག་སོ་སོ་ལ་གུས་ཞབས་བྱེད་ཡག་ཆ་རྐྱེན་གཙོ་བོ་ཅིག་ཆགས་ཡོད་རེད། མི་ལ་གུས་ཞབས་བྱེད་ཡག་དེ། གཞན་གྱི་གུས་ཞབས་དེ་སོ་སོ་ལ་ཐོབ་ཡག་དཔེར་ན་ང་ཚོ་རེ་སི་པེག་རག་ཡག་གི་མཆོག་ཡག་ཤོས་ཡག་ཤོས་དེ་རེད་ཟེར། རེད་བ། ཕྲག་དོག་རྐྱང་རྐྱང་ཅིག་རྐྱང་རྐྱང་ཅིག་ཕར་ཕྱོགས་དེ་གི་གཞན་པ་ཅིག་ཡག་པོ་རེད་ཟེར་ན་ཡག་པོ་མ་རེད། གཉིས་གཉིས་གཉིས་རེད་ཟེར་ལ་ཕྲག་དོག་རྐྱང་རྐྱང་ཅིག་བསྡད་ན་མི་གཞན་དག་གིས་སོ་སོ་ལ་གུས་ཞབས་བྱེད་ཐུབ་ཀྱི་མ་རེད། སོ་སོ་ལ་ཝེ་ལུ་གི་ཁུལ་གྱི་སླེབས་ཀྱི་མ་རེད། མི་གཞན་དག་གིས་སོ་སོ་ལ་མཐོང་ཆེན་བརྩི་གི་མ་རེད། སོ་སོ་གིས་མི་གཞན་དག་ལ་ཕར་གུས་ཞབས་བྱེད་ཡག་པོ་བྱེད་པ་ལ་ཡག་པོ་རྗེས་སུ་ཡི་རང་གོམས་པ་ཡིན་ན། མི་གཞན་དག་གིས་སོ་སོ་ལ་གུས་ཞབས་རག་གི་རེད། མི་གཞན་དག་གིས་སོ་སོ་ལ་རིན་ཐང་བརྩི་གི་རེད། འོ་དེ་བྱེད་འོང་དུས། འོ་དེ་བྱེད་ཡག་དེ་གལ་ཆེན་པོ་རེད་ཟེར་བ་ཅིག་རེད་འདུག་ཨོ་ལགས་སོ། ཨ་ནེ་ལགས་ཀྱིས་ཀློག་སོ་ང་རེད་པས། ཨོ། ལེ་ལེ། གང་ཟག་གཞན་གྱིས་བདག་གི་དགྲ་བོ་ལ་ཡོན་ཏན་དང་ལྡན་པས་ཡིན་ནོ་ཞེས་བསྟོད་ནས། གལ་ཏེ་བསྟོད་པ་པོ་དེ་ཉིད་ཀྱང་ཡིད་དགའ་བའི་བདེ་བ་ཐོབ་ན། བདག་གི་ཡིད་ཁྱོད་ཀྱང་ནི། དགྲ་དེ་བསྟོད་ནས་ཅིའི་ཕྱིར་གང་ཟག་གཞན་དེ་ལྟར་དགའ་བར་མི་བྱེད་དེ། དེ་ལྟར་བྱས་ན་ཁྱོད་ཉིད་གཞན་གྱི་ཡོན་ཏན་ལ་དགའ་བའི་བདེ་བ་དེ་མ་འོངས་པ་ན་བདེ་བ་བྱུང་ནས་ཁ་ན་མ་ཐོ་བ་མེད་པར་རྒྱལ་བའི་སྲས་བཅས་ཡོན་ཏན་དང་ལྡན་པ་རྣམས་ཀྱིས་གནང་ཞིང་བསྔགས་པ་དང་། གདུལ་བྱ་གཞན་འདུལ་བའི་མཆོག་ཀྱང་ཡིན་ནོ། གཉིས་པ། ལེགས་སོ། གཞན། ལེགས་སོ། ཨ་ལས་ལེགས་སོ། ཁའུ་ཏ་ཞབས་ཀྱུ་དུ་ལ་དུར་དུར་ཡ་བྱེད། ད་དེ་རེད་བ། ད་ཚིག་དེ་སྤྱིར་བཏང་གི་བྱས་པ་ཡིན་ན། གང་ཟག་གཞན་གྱིས་ཟེར་བ། ད་ང་ཚོ་དཔེར་ན་ད་གིན་དོན་གྲུབ་ལྟ་བུ་ལ་ཡིན་པ། དོན་གྲུབ་ལྟ་བུ་དེ་གང་ཟག་གཞན་གྱིས། བདག་གི་དགྲ་བོ། བདག་གི་དགྲ་བོ། བཀྲ་ཤིས་ལ། ངའི་དགྲ་བོ་ད་བཀྲ་ཤིས་ལྟ་བུ་བཞག་ཡིན་པ། ཡོན་ཏན་ལྡན་པ་ཡིན་ནོ། ཁོ་ཡོན་ཏན་ཡག་པོ་འདུག་ཁོ་སློབ་སྦྱོང་ཡག་པོ་འདུག་ཁོ་མི་ཡག་པོ་འདུག་ཟེར་ལབ་པ་ཡིན་ན་ཟེར། དོན་གྲུབ་ཀྱིས་བཀྲ་ཤིས་ལ་དེ་འདྲས་ལབ་པ་ཡིན་ན་ཟེར། ད་ང་མི་གསུམ་པ་དེ་རེད་ད། ཁོ་གིས་དོན་གྲུབ་ཀྱིས་བཀྲ་ཤིས་ལ་གཏུགས་ནས། གལ་ཏེ་ཟེར། ད་གལ་སྲིད། བསྟོད་པ་པོ་ཟེར། ཁོ་བསྟོད་པ་པོ་དོན་གྲུབ་དེ་རེད་ད། བསྟོད་པ་པོ་ཟེར་ལབ་འོང་དུས་ཁོ་པི་རེ་ཛི་བྱེད་མཁན་དེ་དོན་གྲུབ་རོ། དོན་གྲུབ་དེ་ཉིད་ཀྱང་ཡིད་དགའ་བའི་བདེ་བ་ཐོབ་ན། དོན་གྲུབ་ཁོ་རང་སེམས་སྐྱིད་པོ་ཡོང་ཡོད་པ་ཡིན་ན། དོན་གྲུབ་ཀྱིས་བཀྲ་ཤིས་ལ་གཏུགས་ནས་དོན་གྲུབ་ཁོ་རང་སེམས་སྐྱིད་པོ་ཡོང་ཡོད་པ་ཡིན་ན། བདག་གི་ཡིད་ཁྱོད་ཟེར་ལབ་དུས་ངའི་སེམས་ཟེར་བ། བདག་གི་ཟེར་དུས་ངའི་སེམས། ངའི་བསམ་བློ་དེ་ཀྱང་། དགྲ་དེ་གཏུགས་ནས་ཅིའི་ཕྱིར། དགྲ་དེ་གཏུགས་པ་བྱེད་ཡོང་དུས་དགྲ། བཀྲ་ཤིས་ལ་པི་རེ་ཛི་གཏུགས་ཡོང་དུས་ཅིའི་ཕྱིར། གང་ཟག་གང་ཟག་ཟེར་དུས་དོན་གྲུབ་ཀྱིས་རོ། དོན་གྲུབ། གཞན་དེ་ལྟར་དགའ་བར་མི་བྱེད། དོན་གྲུབ་དགའ་བ་ནང་བཞིན་ཁྱོད་རང་ལ་ག་རེ་བྱས་ནས་ཧེ་པི་ཡོང་མི་འདུག་དོན་གྲུབ་ཧེ་པི་ཡོང་འདུག་ཁྱོད་རང་ག་རེ་བྱས་ནས་ཧེ་པི་མི་བྱེད། དེ་ལྟར་བྱས་ན་ཁྱོད་རང་གིས་དོན་གྲུབ་ནང་བཞིན་ཧེ་པི་བྱས་ན། ཁྱོད་ཉིད་གཞན་གྱི་ཡོན་ཏན་དགའ་བའི་གི་བདེ་བ་དེ་ཐོབ་སྟེ། ཁྱོད་རང་གིས་དོན་གྲུབ་ཀྱིས་བཀྲ་ཤིས་ལ་བསྟོད་པ་བྱེད་ཡོང་དུས་ཁྱོད་རང་གི་སེམས་དེ་ཨོ་རྗེས་སུ་ཡི་རང་ཨེ་པི་ཤི་ཨེཊ་འདྲ་བོ་བྱས་པ་ཡིན་ན། ཁྱོད་རང་བདེ་བ་དེ་རག་གི་རེད། དོན་གྲུབ་ཀྱིས་བཀྲ་ཤིས་ལ་གཏུགས་ཡོང་དུས་དོན་གྲུབ་ལ་བདེ་བ་ག་རེ་རག་པ་ནང་བཞིན་ཁྱོད་རང་ལ་ཨེ་པི་ཤི་ཨེཊ་བྱས་པ་ཡིན་ན་བདེ་བ་དེ་རག་གི་རེད། དེ་མ་ཚད་པ་ལ་མ་འོངས་པ་ན། བདེ་བའི་གི་འབྱུང་གནས། བདེ་བའི་འབྱུང་གནས་ཟེར་དུས་སོར་སི་ཟེར་ཡ་ཡོད། བདེ་བ་ཡོང་ས་དེ་བདེ་བའི་གི་འབྱུང་གནས། ཁ་ན་མ་ཐོ་བ་མེད་པ་ཟེར་ལབ་འོང་དུས་ཁ་ན་མ་ཐོ་བ་ཟེར་དུས་སྡུག་ཅག་མ་ཡིན་པ། རྒྱལ་བ་སྲས་བཅས། རྒྱལ་བ་ཟེར་དུས་སངས་རྒྱས་ཀྱི། སྲས་བཅས་ཟེར་དུས་བྱང་ཆུབ་སེམས་དཔའ་ཀྱི། རྒྱལ་བ་ཟེར་བ་དེ་ཉོན་མོངས་པའི་གི་དགྲ་ལ་རྒྱལ་བ་ཝིག་ཊོ་རི། སྲས་བཅས་ཟེར་དུས་རྒྱལ་བའི་གི་སྲས་ཟེར་དུས་ཨ་ནི་པི་རི་སེན་སི་རོ། རྒྱལ་བའི་གི་སྲས་བཅས། ཡོན་ཏན་ལྡན་པ་རྣམས་ཀྱིས། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡོན་ཏན་ལྡན་པ་རེད་ཟེར། ཡོན་ཏན་ཡོད་ཀྱོག་རེད་ཟེར། གནང་ཞིང་། ང་ཚོ་ལ་གནང་བ། ཨ་ལོ་གནང་བ་སྤྲད་ཡོད་རེད། ག་རེ་ཟེར་ན་ཁོང་ཚོ་གི་ཨ་ལོ་བྱེད་པའི་ཊུ་པི་རེ་ཟི་ཟེར་དགོས་ན་ཨེ་པི་རི་ཤི་ཨེཊ་བྱེད་ཡ་དེ་གནང་བ་སྤྲད་ཡོད་རེད། བསྔགས་པ་དང་བསྔགས་བརྗོད་བྱས་ཡོད་རེད། ཁོང་ཚོ་གི་དཔེ་ཡག་པོ་རེད་ད། ཨ་ནི་མི་གཞན་དག་ལ་ཡག་པོ་རེད། རྗེས་སུ་ཡི་རང་སྒོམ་ཐུབ་པ་ཡིན་ན། རྒྱལ་བ་སངས་རྒྱས་དང་རྒྱལ་བ་སངས་རྒྱས་དེ་ཚོ་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་ང་ཚོ་ལ་དགའ་བ་བྱེད། དགའ་བོ་བྱེད་ཀྱི་རེད། ང་ཚོ་མི་གཞན་དག་ལ་མི་གཞན་དག་གི་ལམ་འགྲོ་རྒྱུ་མི་གཞན་དག་གི་ཡག་པོ་རེད་སོང་ན་ང་ཚོ་གི་རྗེས་སུ་ཡི་རང་ཌེ་ཌི་ཀེ་ཤན་ཟེར་གི་རེད། ཨེ་པི་རི་ཤི་ཨེ་ཤན་ཟེར་དགོས་ན་དེ་འདྲས་བྱས་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་ལ་དགའ་བོ་བྱེད་ཀྱི་རེད། དེ་ཚད་གི་མ་རེད། གདུལ་བྱ་ཟེར་ལབ་འོང་དུས་ད་སྐབས་དེ་དུས་གདུལ་བྱ་ཟེར་དུས་གདུལ་བྱ་ཟེར་བའི་གའུ་ད་ཞབས་ཀྱུ་གདུལ་ལ་གདུལ་བྱ་ཟེར་དུས་སྐྱེ་ཐོག་སི་ཊུ་ཌེན་ཊི་ལབ་ར་སློབ་ཕྲུག་ལབ་རེད་རོ། སློབ་ཕྲུག་ལབ་ད་དེ་མེད་ན་ཡང་། སོ་སོ་གི་ཕྱོགས་གཏོགས་ཟེར་ཡག་ཅོ། གཞན་སྡུད་པའི་ཟེར་དུས་སྡུད་ཟེར་བ་དེ་ཚོ་མང་རུ་མང་རུ་འགྲོ་བྱས་ནས་ཨ་ནི། སྡུད་ཟེར་བ་དེ་ང་ཚོ་ཅ་ལག་སྐྱེ་ཐོག་གི་བྱས་ན་སྡུད་ཟེར་བ་དེ་ཀ་ལེག་ཟེར་ཡག་དེ་ར་བ་ཚོར་བསྡུ་ཡག་དེ་ར་བ་ཚོར་བསྡུ་ཡག་དེ་ཨ་ནི་སློབ་ཕྲུག་བསྡུ་གི་འདུག་ཟེར་ཡག་འདྲ་བོ་སོ་སོ་ཕྱོགས་གཏོགས་བསྡུ་གི་འདུག་ཟེར་བ་མང་རུ་མང་རུ་འགྲོ་ཡག་དེ་ཆགས་ཀྱི་རེད། ཁྱོད་རང་ཕྲག་དོག་རྐྱང་རྐྱང་བྱས་ནས་མི་གང་ག་གཅིག་མ་དགའ་བ་བཟོ་གཉིས་མ་དགའ་བ་བཟོ་བསྡད་ན་ཨ་ནི་ཁྱོད་རང་དེ་གཅིག་པུ་ལྷག་གི་རེད། དེ་ལས་མི་གཞན་དག་གི་ལས་ཀ་དེ་ཚོ་ལ་རྗེས་སུ་ཡི་རང་བྱས་དགའ་བ་སྒོམ་པ་ཡིན་ན་མི་གཞན་དག་གིས་ཁྱོད་རང་ལ་དགའ་བོ་བྱེད་ཀྱི་རེད་ལ། ཁྱོད་རང་ལ་རོགས་པ་མང་རུ་མང་རུ་འགྲོ་གི་རེད་ཟེར་བ། གདུལ་བྱ་གཞན་སྡུད་པའི་མཆོག་ཀྱང་ཡིན་ནོ། ཡག་ཤོས་ཡག་ཤོས་དེ་རེད་ད། ཁྱོད་རང་ཕྱོགས་གཏོགས་མི་མང་རུ་འགྲོ་དགོས་ཡ་ད། ཁྱོད་རང་གི་ཕྱོགས་གཏོགས་ལ་དགའ་བོ་བྱེད་མཁན་ཅིག་ཡོད་དགོས་ཡོད་པ་ཡིན་ན། ཨ་ནི་ཕྲག་དོག་ག་ཚད་ཉུང་ཉུང་ད། གཅིག་གིས་གཅིག་ལ་བསྟོད་པ་བྱེད་འོང་དུས་མ་དགའ་བའི་གི་རྣམ་འགྱུར་དེ་རྟོགས་ཡ་ཡོད་མ་རེད་ཟེར་བ། ཕར་ཕྱོགས་མི་གཅིག་གིས་བསྟོད་པ་བྱེད་ཐུབ་པ་ཡིན་ན། ང་ཚོ་ད་ལྟ་མིའི་གི་ལྷན་སྐྱེས་ཀྱི་འཁོར་བ་ཐོག་མ་མེད་པ་ནས་ད་ང་ཚོ་འཁོར་བ་ལ་འཁོར་བསྡད་ཡོད་ར། ད་དེའི་གི་འཁོར་ཡོད་ར། མི་མང་པོ་ཅིག་ལ་ཁ་ཤས་འདོད་ཆགས་ཀྱི་ཡོང་རེད། ཁ་ཤས་ཁོང་ཁྲོ་ཡོང་རེད། ཁ་ཤས་ཕྲག་དོག་ཡོང་རེད། ཨ་ནི་སོ་སོ་ལ་སྣང་བ་མ་འགྲོ་བ་ཅིག་ལ་བལྟས་ས་ད་མི་ཡག་པོ་འདུག་སློབ་སྦྱོང་ཡག་པོ་འདུག་ཟེར་ན་དེ་ནི་ཞེ་དྲག་ཉན་ཉན་གྲོགས་མ་རག་ང་ཚོ་གི་དེ་ནི་ད་དེ་ནི་སྐད་ཆ་ཏོག་ཙམ་གཞན་དག་ཏོག་ཙམ་ལབ། ཨ་ནི་དེ་ནི་ད་དུང་མུ་མཐུད་ནས་བཤད་ཡོང་འདུག་བ་ཡིན་ན། ད་འགྲོ་ཟེར་བའི་བཟོ་འདྲ། ད་འགྲོ་ད་ང་གཉིས་ད་འགྲོ་ཟེར་བའི་བཟོ་འདྲ་ཁོ་ཉན་ཉན་གྲོགས་ཡོད་མ་རེད། ཨ་ནི་དེ་ལ་ཁྱད་ཟེར་ལབ་ན་ད་ང་དེའི་སྐོར་ལ་བཤད་མ་ཡོང་ང་དགའ་གི་མེད་ཟེར་བའི་བཟོ་འདྲ་ཨེ་འདྲས་ལབ་ཡ་ཡོད། ཁ་ཐུག་ཁོ་རང་རྒྱབ་འདྲེ་རྒྱག་བྱ་ཡ་ཅིག་ཡོད། ང་ཁོ་སྐོར་ལ་བཤད་མ་ཡོང་ང་དགའ་གི་མེད་ཟེར་ཡ་ཅིག་ཡོད། འོ་འདི་ཚོ་ད་སོ་སོ་མ་སྐྱིད་པ་བཟོ་ཡ་ད། མི་གི་མ་དགའ་བ་བཟོ་ཡ་དེ་སོ་སོ་གི་ཡག་པོ་བྱས་ཡོད་པའི་སྐད་ཆ་རེད། དེ་ན་བྱེད་སྟངས་མ་ཤེས་པ་བྱས་ནས། ཕྲག་དོག་ལ་བརྟེན་ནས་སོ་སོ་ཕྱོགས་གཏོགས་དེ་ཉུང་རུ་ཉུང་རུ་འགྲོ་གི་རེད། དེ་འདྲ་བྱས་པ་ཡིན་ན་ཁྱོད་རང་གདུལ་བྱ་གཞན་སྡུད་ཐུབ་མ་རེད། ད་དེ་མ་རེད། མི་དེ་དཔེ་དྲང་པོ་ཡོད་རེད། མི་དེ་དཔེ་ཡག་པོ་ཡོད་རེད། མི་དེ་ཁོག་པ་ཆེན་པོ་ཡོད་རེད་ཟེར་ལབ་ཡོང་དུས། སུ་ཡིན་ན་གྲོགས་པོ་གྲོགས་མོ་མང་ང་ཅིག་དང་ཁྱེད་དེ་མཉམ་དུ་འགྲོ་ཡག་ལ་དགའ་བོ་བྱེད་གི་མ་རེད་བས། ཨ་ནི་དཔེ་སྤུ་སྟོག་པོ་རེད། ཧ་ལས་པའི་གི་སྤུ་སྟོག་པོ་རེད། མི་དེ་ཀྱེ་ཁོ་རང་སྣང་བ་མ་འགྲོ་སྐྱོ་སོང་ད། དེ་ལ་སྐད་ཆ་ཁོ་རང་བཤད་ས་ཡོད་མ་རེད་ད་ཟེར་ལབ་ཡོང་དུས། ཨ་ནི་གཡས་གཡོན་གྱི་མི་དེ་ཚོ་མཉམ་དུ་ཞེ་དྲག་འགྲོ་སྙིང་མ་བྲོ་དེ་བས་སོང་ན། ཨ་ནི་སྐད་ཆ་དེ་ཡོད་ཞེ་དྲག་དེ་ཡོད་ན། ཨ་ནི་ད་མ་ལ་ད་མ་ལ་ད་ཁོ་སླེབས་ཡོང་འདུག་ད་ཟེར་ཡ་རྒྱུ་ང་ཚོ་ད་ཁོ་སླེབས་ཡོང་འདུག་ད་མ་ལ་ཟེར་ཡ་རྒྱུ། འོ་འདི་འདྲའི་ཆགས་ནས་ཨ་ནི་མི་གང་ག་གཡས་གཡོན་གང་ག་མ་སྐྱིད་པ་བྱ་ཡ་རྒྱུ་ཡོད་རོ། འོ་དེ་འདྲའི་ཡོང་རེད། ག་རེ་ཟེར་ན་གདུལ་བྱ་གཞན་སྡུད་པའི་གི་མཆོག་ཟེར་བ་དེ་མི་ལ་གུས་ཞབས་བྱེད་པ་དང་ཁོག་པ་ཆེ་ཟེར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ལབ་རེད་རོ། གཞན་བདེ་བར་མི་འདུག་ན། རང་གི་བདེ་བ་ཉམས་པར་འགྱུར་བ་ནི། ད་འདིའི་གི་ཚིག་དེ་ག་འདྲ་ཅིག་ལ་སྦྱར་འདུག་ལྟ་དགོས། གཞན་བདེ་བར་མི་འདུག་ན། རང་གི་བདེ་བ་ཉམས་པར་འགྱུར་བ་དང་། དེས་ན་གཞན་བདེ་བར་འདུག་རིགས་པ། ད་ག་རེ་ཟེར་ན། འདི་འདྲ་ཅིག་རེད་དོ། གཞན་ཡང་དེ་ལྟར་བདེ་འགྱུར་ཞིང་། གལ་ཏེ་ཁྱོད་བདེ་འདི་མི་འདུག་གླ་རྔན་གྱིས་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་མཉམ་པར་འགྱུར། ད་དེ་འདྲ་ཅིག་རེད། རེད་བ། ག་ལབ་སོང་ན། གཞན་ཡང་རྒྱུ་མཚན་གཞན་དག་གི་སྐད་ཆ་བཤད་པ་ཡིན་ན། རྒྱུ་མཚན་གཞན་དག་གི་སྐད་ཆ་བཤད་ན་གཞན་ཡང་། དེ་ལྟར་དེ་འགྱུར་ཞེས། ད་དཔེར་ན། དོན་གྲུབ་ཀྱིས་བཀྲ་ཤིས་ལ་ཡར་ཨ་ནི་བསྟོད་པ་འདྲ་བོ་བཞག་ཡོང་དུས་རེད་བ། ད་དོན་གྲུབ་ལ་སྐྱིད་པོ་ཡོང་གི་རེད་ལ་བཀྲ་ཤིས་ལ་ཡང་སྐྱིད་པོ་ཡོང་གི་རེད་བ། གཉིས་ཀ་ལ་སྐྱིད་པོ་ཡོང་གི་རེད་མ་རེད་རེད་བ། ག་རེ་ཟེར་ན་དེ་གཉིས་ཀ་ལ་སྐྱིད་པོ་ཡོང་གི་རེད་བ། ང་ཚོ་ནུབ་ཕྱོགས་ལུང་པ་དེ་ཚོ་ལ་ད་དཔེ་ཤུགས་ཆེན་པོ་དང་ཧ་ལས་པའི་ཤུགས་ཆེན་པོ་དང་ཕར་ཕྱོགས་མི་དེ་ལ་ད་དེ་ཤུགས་རྦད་དེ་ཆེ་འགྲོ་དུས་ཡང་ཚོར་བ་མེད་ཀྱོག་གི་སོང་འདྲ་གཅིག་སླེབས་འདུག་ཡ། དཔེ་ལས་སོང་འདྲ་རྫུན་མ་འདྲ་བོ་ཅོ་ཅོ་ལ་དེ་ཡ་ད་རྫུན་མ་རེད་བསམ་བསམ་འདྲ་བོ་ཅིག་ཁོ་ག་རེ་ཟེར་ན། ཁྱོད་རང་ཞེ་པོ་ཡག་པོ་རེད། ཁྱོད་རང་ཅིག་ཅིག་ཅིག་རེད་ཟེར། ཨ་ནི་རྦད་དེ་དེ་མ་ལབ་ན་ཕ་རོལ་ཅིག་ལ་མི་སྤྲོ་ལོང་འགྲོ་མཁན་སོང་འདྲ་བོ་ཅིག་ཡག་པོ་རེད་རྐྱང་རྐྱང་ལབ་དགོས་པའི་གི་སོང་འདྲ་དེ་འདྲའི་ཅིག་ཆགས་འགྲོ་གི་འདུག་ད་གང་ལྟར་སྤྱིའི་ཆ་ནས་བྱས་པ་ཡིན་ན། འདི་རེད་རོ། ཕན་ཚུན་དེ་ལ་ཅིག་ཚིག་སྙན་པོ་དང་། ག་ཚོད་ཡིན་ན་སྙན་པོ་དང་ཡག་པོ་ཅིག་བཤད་ཐུབ་པ་ཡིན་ན་མི་ལ་བདེ་བ་ཅིག་སླེབས་པ་རེད་རོ། ང་ཚོ་གི་འདི་ཅིག་ཡོད་རེད། དགོན་པ་ནང་ལ་སྔོན་མ་ང་ཚོ་དགོན་པ་ནང་ལོགས་ལ་དགེ་བཤེས་ཅིག་ཡོད་རེད། ད་ང་ཚོ་དངོས་སུ་ལབ་ཀྱོག་ད་དེ་མཐོང་མ་མྱོང་ད། ང་ཚོ་དངོས་སུ་ལབ་ཀྱོག་མཐོང་མ་མྱོང་། ད་ཡིན་ན་ང་ཚོ་སྐྲ་ལོང་བར་ལ་སྐད་ཆ་དེ་བཤད་བསྡད་ཀྱི་རེད། ད་དེ་དངོས་གནས་ཡིད་དང་བྲལ་བསྡད་ཡོད་ངེས། ཨོ་སི་ཀྲི་ལི་ཡ་ལ་ཡོད་རེད། སྔོན་མ་དགེ་བཤེས་ཅིག་ཡོད་རེད། ཁྱེད་ཀྱིས་ན་སྐལ་བཟང་ཁྱོད་ཚོ་ཧ་གོ་གི་རེད། དགེ་བཤེས་ཐུབ་བསྟན་བློ་ལྡན་ཟེར་གྱི་ཡོད་རེད། དགེ་བཤེས་ཐུབ་བསྟན་བློ་ལྡན་ཟེར། ཨ་ནི་དེ་ཆོས་ཚོགས་དེ་ད་དེང་སང་དབྱིན་ཇི་རྐྱང་རྐྱང་ཡོད་ས་རེད། ཡིན་ས་རེད། སྔོན་མ་ཡིན་ན་FPMT་ཡི་ཆོས་ཚོགས་ཁོངས་གཏོགས་རེད། ཆོས་ཚོགས་ཨོ་སི་ཁྱོག་ཆེན་པོ་ཡོད་རེད། ད་དེང་སང་བོད་པ་ཡོད་ས་མ་རེད། དེ་ལ་བོད་པ་ཡོད་ས་མ་རེད། ཨ་ནི་དེ་དགེ་བཤེས་དེ་སེ་ར་ལ་ཡོང་རོགས། ད་ལོ་རེ་རེ་ནང་ལ་རེ་རེ་ཡོང་རེད། དེ་ཕྱི་རྒྱལ་ལ་བསྡད་མཁན་གྱི་དགེ་བཤེས་དེ་ཚོ། ད་སླེབས་ཡོང་དུས་དགོན་པ་ལ་སླེབས་ཡོང་དུས་ད་ང་ཚོ་རྒྱ་གར་ལ་བསྡད་མཁན་དེ་ཚོ་གང་ག་དེ་འདྲའི་རེད་བ། ཕྱི་རྒྱལ་ལ་ཅིག་སླེབས་ཡོང་དུས་དེ་ནས་ཅིག་ཤིང་ཏོག་འདྲ་བོ་ཆུ་འདྲ་བོ་ཅིག་འཁྱེར་བྱས་ནས་དེ་ནས་ཅིག་སྦྱིན་བདག་འདྲ་བོ་ཅིག་ལྟ་རོགས་ཟེར་ཡ་སོགས་འདྲ། ད་ཅིག་རོགས་པ་ཅིག་བྱེད་རོགས་ཟེར་བའི་སོགས་འདྲ། ད་དེ་འདྲའི་སླེབས་འོང་རོགས་ཡ། ད་འགྲོ་བསྡད་ཀྱི་རོགས། ནམ་རྒྱུན་ད་ང་ཚོ་རྒྱ་གར་ལ་བསྡད་དེ་དུས་ལམ་ལུགས་སྲོལ་འདྲ་བོ་རོགས། ད་དེ་འདྲ་བྱེད་འོང་དུས་ཉི་མ་གཅིག་ལ་ཁོ་རང་གི་ཞབས་ཕྱི་དེ་དེ་ལ་འདུག་ཨ་ནི་རྒན་ཁྱོད་རང་དེ་འདི་ཞེ་པོ་བྱེད་ཡག་མི་འདུག་ཟེར། མི་དེ་ཚོ་གིས་རྒན་ཁྱོད་རང་ཡག་པོ་རེད། རྒན་ཁྱོད་རང་སློབ་སྦྱོང་ཡག་པོ་རེད། རྒན་ཁྱོད་རང་མི་བཟང་པོ་རེད། རྒན་ཁྱོད་རང་གཏོང་ཕོད་ཆེན་པོ་རེད་ལ། རྫུན་མ་ཅོ་ཅོ་ལབ་ཏུ་ཡོད་ད་ཟེར་རྒན་ཁྱོད་རང་། ཨ་ནི་མི་དེ་ཚོ་ཕྱི་ལོགས་ལ་སྐད་ཆ་དེ་འདྲས་ལབ་འདུག་ད་ཟེར། རྒན་ལ་བསྟོད་པ་ཞིག་མ་ཞིག་བཞག་དགོས་རེད། བསྟོད་པ་བཞག་པ་ཡིན་ན་སྦྱིན་བདག་བྱེད་ཀྱི་རེད། པེ་ཤག་རག་གི་རེད། བསྟོད་པ་བཞག་མ་ཐུབ་ན་དེ་ནས་རྒན་གྱིས་སྤྲད་གི་མ་རེད་ཟེར། མི་དཔེ་དེ་ཡོངས་གྲགས་ཁོ་རང་ཆགས་ས་འདུག་ད་ཟེར། སྤྱི་ཚོགས་ཐོག་ལ་མི་དེ་ཚོ་དེ་འདྲས་ལབ་བསྡད་འདུག་ད་ཟེར། ད་ཕྱི་ལོགས་ལ་སླེབས་ཚར་དུས་རྒན་ལ་དཔེ་ལེན་འཁྲབ་དགོས་རེད། དཔེ་སྤྲེལ་ལད་དེ་འདྲས་འཁྲབ་ཐུབ་པ་ཡིན་ན་ཨ་ནི་པེ་ཤག་རག་གི་རེད། སྤྲེལ་ལད་འཁྲབ་མ་ཐུབ་ན་རག་མ་རེད་ཟེར། དེ་འདྲས་ཡོངས་གྲགས་ཁོ་རང་ཆགས་འདུག་ད་རྒན་ཁྱོད་རང་། ཨ་ནི་དེ་འདྲས་བེད་སྤྱོད་གཏོང་བསྡད་འདུག་ད་ལབ་ཟེར་རོ་ཞབས་ཕྱི་དེ། ཨ་ནི་རྒན་དེས་དེ་ལབ་འདུག་ཟེར། དེ་ད་ངས་ཧ་གོ་འདུག་ལ་ཟེར། སྤྲེལ་ལད་དཔེ་ལེན་འཁྲབ་བསྡད་པ་ད་ངས་རྫུན་མ་ཡིན་པ་ད་ངས་ཧ་གོ་འདུག་ལ། ཧ་གོ་གི་འདུག་དེ་ཡིན་ད་དཔེ་ལེན་དེ་འདྲས་འཁྲབ་བྱས་ཏེ་སྐྱིད་པོ་འདུག་ལབ་འདུག་ཟེར། དེ་ངས་རྫུན་མ་བཤད་བསྡད་པ་ད་ངས་ཧ་གོ་འདུག་ཧ་མ་གོ་དེ་ག་དེ་རེད། ངས་ཧ་གོ་འདུག་ཡིན་ད་དེ་འདྲས་ལབ་དུས་སྐྱིད་པོ་འདུག་ལབ་འདུག་ཟེར། འོ་དེ་སོང་ད། ཨ་ནི་དོན་གྲུབ་ཀྱིས་བཀྲ་ཤིས་ལ་བསྟོད་པ་ཡིན་ན་དོན་གྲུབ་ཁོ་རང་བཀྲ་ཤིས་ལ་དགའ་ནས་བསྟོད་པ་བཞག་ཡོད་རེད། བཀྲ་ཤིས་ལ་ཕར་ལབ་འོང་དུས་ད་དངོས་གནས་མ་རེད། ཁོ་རྫུན་མ་ད་རེད། ཡིན་ན་ཡང་ད་དེ་སྐྱིད་པོ་འདུག་ཟེར། ད་ལྟ་རྒན་དེས་ལབ་པ་ནང་བཞིན་སྐྱིད་པོ་ཡོད་རེད་ཟེར་ལབ་པ་རེད། གཞན་ཡང་དེ་ལྟར་བདེ་འགྱུར་ཞེས་བདེ་བ་ཡོང་གི་ཡོད་པ་ཡིན་ན་ཟེར་བ། གལ་ཏེ་ཁྱོད་དེ་མི་འདུག་སྟེ། ཁྱོད་རང་ལ་མི་གཞན་དག་ལ་བདེ་བ་ཡོད་པ་དེ་ཁྱོད་རང་གིས་བསམ་བློ་ཅིག་གཏོང་བྱེད། སོ་སོ་ལ་བདེ་བ་ཡོང་མེད་པ་ཅིག་བསམ་བློ་གཏོང་འོང་པོ་ཡོད་ས་རེད། ཁྱོད་རང་གིས་མི་གཞན་དག་ལ་appreciate་ཟེར་དགོས་ན་གུས་ཞབས་བྱེད་ཐུབ་མི་འདུག་ཟེར། ཁྱོད་རང་ལ་བདེ་བ་ཡོད་པ་དེ་ཚོར་བ་སླེབས་ཡོད་ས་མ་རེད། ཁྱོད་རང་གིས་མི་གཞན་དག་ལ་ཨེ་འདྲའི་གུས་ཞབས་དང་དེ་འདྲས་བྱས་ན་མི་གཞན་དག་ལ་བདེ་བ་སྤྲད་ཀྱི་ཡོད་རེད་ད་ཟེར། ཁྱོད་རང་གིས་བསམ་བློ་གཏོང་བ་བྱས་ན་ཨ་ནི་དེ་བདེ་བ་སྤྲད་ཡག་མེད་པ་འདྲ་བོ་ཅིག་དང་སོ་སོ་ལ་བདེ་བ་མེད་པ་འདྲ་བོ་ཅིག་ཨེ་འདྲའི་བསམ་བློ་གཏོང་དགོས་ས་རེད་ཟེར། ཕྲག་དོག་དང་དེ་འདྲའི་རྐྱང་རྐྱང་ཅིག་མི་ལ་གུས་ཞབས་མེད་པ་རེད་བ། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་མཉམ་པར་འགྱུར་ཟེར་བ། ད་ཁྱོད་རང་གིས་དངོས་གནས་བྱས་པ་ཡིན་ན་མི་གཞན་དག་ལ་ གུས་ཞབས་ཀྱི་ཚིག་སྙན་པོ་ཞིག་ཨ་ནི་ཅིག་ཡག་པོ་རེད། ཁྱོད་རང་ཅིག་རེད་ལབ་པ་ཡིན་ན་མི་གཞན་དག་དེ་བདེ་བ་སྤྲད་ཐུབ་ཡོད་ད། ཁྱོད་རང་བདེ་བ་སྤྲད་ཐུབ་ཡོད་ད། བདེ་བ་སྤྲད་ཡག་ལ་ཁྱོད་རང་གི་ངོས་འཛིན་ཡག་པོ་ཅིག་མ་ཐོབ་རེད་མ་གཏོགས་མི་གཞན་དག་ལ་བདེ་བ་སྤྲད་ཡག་གི་ཁྱོད་རང་འདོད་པ་ཡོད་ད། མི་གཞན་དག་གང་ག་སྡུག་བསྔལ་སྤྲད་ཡག་གི་བསམ་བློ་དེ་ཡོད་མ་རེད། ཁྱོད་རང་ཡག་པོ་ཅིག་བརྟག་དཔྱད་བྱས་ན་ཡོད་མ་རེད། ག་རེ་བྱས་ནས་ལབ་ཡོང་དུས། གལ་ཏེ་ཁྱོད་དེ་མི་འདུག་ན། ད་མི་གཞན་དག་ལ་བདེ་བ་གཅིག་སྤྲད་འདོད་མེད། ཨ་ནི་ག་རེ་ཟེར་ན་ཁྱོད་རང་གི་མི་གཞན་དག་ལ་གུས་ཞབས་བྱས། རེས་པེག་བྱས། ཨེ་པི་ཤི་ཨེཊ་བྱེད་དུས་ཕར་ཕྱོགས་དེ་ལ་བདེ་བ་ཐོབ་འགྲོ་གི་འདུག་ང་མི་གཞན་དག་ལ་བདེ་བ་ཁྱོན་ནས་སྤྲད་གི་མེད་བསམ་པ་ཡིན་བསམ་ཡོད་ཟེར། ཁྱོད་རང་དྲི་བ་ཅིག་གཏོང་བར་ད་དྲི་བ་ཅིག་གཏོང་བར་དེ་འདྲས་ད་གཏོང་གི་མ་རེད་བ་ཟེར། བསམ་བློ་དེ་འདྲས་གཏོང་གི་མ་རེད་བ་ཟེར། གལ་སྲིད་དེ་འདྲས་ཅིག་གཏོང་ཡོད་པ་ཡིན་ན་ཁྱོད་རང་། ད་ངས་མི་གཞན་དག་ལ་གུས་ཞབས་སྤྲད་ན་མི་གཞན་དག་ལ་བདེ་བ་སྤྲད་འགྲོ་གི་འདུག་ང་བདེ་བ་སྤྲད་གི་མེད། མི་གཞན་དག་ལ་ཀྱི་བསྟོད་པ་བྱས་ན་མི་གཞན་དག་ལ་བདེ་བ་སྤྲད་འགྲོ། ང་དེ་སྤྲད་གི་མེད་བསམ་པ་ཡིན་ན། འོ་ན་ཁྱོད་རང་དེ་སྤྲད་ཡག་མེད་རེད་ད། མི་གཞན་དག་གི་ལས་ཀ་མངགས་བྱས་ཧ་ཡར་བྱས་བྱས། གླ་རྔན་ཟེར་དུས་གླ་ཟེར་བ་དེ་ང་ཚོ་གླ་ཆ་ཟེར་ཡག་རོ། ང་ཚོ་སེ་ལ་རི་ཟེར་བ་དེ་ལ་གླ་ཟེར་ལབ་རོ། བོད་པའི་སྐད་ནང་ལ་གླ་ཆ་ཟེར་ཡག་དེ་གཅིག་པུ་མ་གཏོགས་ཡོད་མ་རེད། དབྱིན་ཇིའི་སྐད་ནང་ལ་ཁ་ཤས་འདུག་ཟེར་དགོས་དྲན་སོང་། སེ་ལ་རི་ཟེར་བའི་བཟོ་འདྲ། ཨ་ནི་ཝེཇ་ཟེར་བའི་བཟོ་འདྲ་མང་པོ་ཅིག་ལབ་འདུག་དེ་འདྲའི་འོ་འདི་བོད་པའི་སྐད་ནང་ལ་གླ་ཟེར་བ་དེ་གཅིག་པུ་རོ། རྔན་ཟེར་བ་ར་ང་ད་ང་ན་རྔན་ཟེར་བ་དེ་རྔན་པ་ཟེར་བ་དེ་རོ། གིཕ་ཊི་ཟེར་ཡག་དེ་རོ། ཨ་ནི་མི་གཞན་དག་ལ་ཁྱོད་རང་གླ་ཆ་འདྲ་བོ་དང་རྔན་པ་འདྲ་བོ་ཨེ་འདྲ་ཅིག་མ་སྤྲད། སྦྱིན་པ་གཏོང་ཡག་དེ་ཨེ་འདྲ་ཅིག་མ་བྱེད། སྤོང་བའི་ཕྱིར་མ་བྱེད། ཨེ་འདྲ་སྤོང་བ་ཡིན་ན་ད་ཁྱོད་རང་གང་ག་དེ་ལ་མི་གཞན་དག་ལ་གླ་ཆ་ཡང་མ་སྤྲད། རྔན་པ་ཡང་མ་སྤྲད། སྦྱིན་པ་ཡང་མ་གཏོང་། དེ་འདྲའི་ཆ་ཚང་བཀག་བཞག་པ་ཡིན་ན། བཀག་བཞག་པ་ཡིན་ན། མཐོང་དང་མ་མཐོང་ཉམས་པར་འགྱུར་རོ། མིག་མཐོང་ས་ལ་ཀྱི་བདེ་སྐྱིད་དེ་ཚོ་རག་ཡ་ཡོད་མ་རེད་ལ། མ་མཐོང་ས་སྐྱེ་བ་རྗེས་མ་ལ་ཡང་ཁྱོད་རང་ཚོ་ཨ་ནི་ཀྱི་དེ་འདྲའི་ཕར་ཀྱི་གླ་རྔན་གྱི་ཡག་དང་ད་ག་རེ་ཡིན་ན་ཀྱི་མ་བྱས་པ་ཡིན་ན་ཨ་ནི་སྐྱེ་བ་རྗེས་མ་ལ་ཁྱོད་རང་ཀྱི་བདེ་སྐྱིད་ཐོབ་ཡ་ཡོད་མ་རེད་རོ། འདི་སུ་ཀྱི་ཀློག་འདུག་ད། ཡ། ཨ་ནི་ཀྱི་ཀློག་ད་ད། ལགས་སོ། གལ་ཏེ་གཞན་ལ་བསྟོད་པའི་བསྟོད་ཡུལ། གཞན་ཡང་དེ་ལྟར་བདེ་བར་འགྱུར་རོ་ཞེས། གལ་ཏེ་ཁྱོད་གཞན་བསྟོད་པའི་བདེ་བ་འདི་མི་འདོད་ན། རང་གི་བྲན་སོགས་ལ་གླ་རྔན་བྱིན་པས། དེ་བྱིན་པ་དེ་བྱིན་པས་དེ་བདེ་བར་འགྱུར་བས་གླ་རྔན་བྱེད་པ་སོགས་ཀྱང་སྤང་དགོས་པ་དེ་ལ་སོགས་པ་སྤང་བའི་ཕྱིར། ཚེ་འདིར་བྲན་གྱི་ལས་མི་བྱེད་ཅིང་ཕྱི་མ་བདེ་བར་མི་མྱོང་བ་མཐོང་བའི་ཚེ་འདི་དང་། མ་མཐོང་བ་ཕྱི་མའི་བདེ་བ་ཉམས་པར་འགྱུར་རོ། གཉིས་པ། ཨ་ཡ། ཉམས་པར་འགྱུར་རོ། སྟབས་བདེ་བོ་རེད་འདུག་ག་འདྲས་ཟེར་ན་ད་ཞི་བ་ལྷས་འདི་འདྲས་ཀྱི་ལབ་འདུག་གལ་སྲིད་གཞན་ལ་བསྟོད་པས་པས་ཟེར་བ་དེ་རྒྱུ་མཚན་གྱི་རེད་བ། ད་དཔེར་ན་ཁྱོད་རང་གི་མི་གཞན་དག་ཅིག་ལ་ཡོན་ཏན་འདུག་སློབ་སྦྱོང་འདུག་མི་ཡག་པོ་རེད་ཟེར་བསྟོད་པས་བསྟོད་པ་རྒྱུ་མཚན། བསྟོད་ཡུལ་ཕར་ཕྱོགས་བསྟོད་ས་ཅིག་ཡོད་ར། མི་དེ་ཡག་པོ་རེད་ཟེར་ས་དེ་བསྟོད་ཡུལ། གཞན་ཡང་དེ་ལྟར་བདེ་བར་འགྱུར་རོ། ཁོ་ག་རེ་ཟེར་ན། ཁྱོད་རང་གིས་ཡག་པོ་རེད་སྐྱིད་སྐྱིད་རེད་ཟེར་བ་ཡིན་ན་ཕར་ཕྱོགས་དེ་བདེ་སྐྱིད་ཐོབ་ཀྱི་རེད་བ་ཟེར། ཁྱོད་རང་བདེ་སྐྱིད་ཐོབ་ཀྱི་རེད་བ་ཟེར། འགྱུར་རོ་ཞེས་ཟེར། ད་དེ་ཐོབ་ཡོད་པ་ཧ་གོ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 ་ག་རེ་ཟེར། གལ་སྲིད་ཁྱོད་རང་གིས་ཁྱོད་གཞན་བསྟོད་པས་ཟེར། ཁྱོད་རང་གིས་གཞན་ལ་ཡག་པོ་རེད། སློབ་སྦྱོང་ཡག་པོ་འདུག་མི་ཡག་པོ་རེད་ཟེར་བསྟོད་པས། བདེ་བ་འདི་མི་འདུག་ན་ཟེར། ཁྱོད་རང་གིས་བདེ་བ་སྤྲད་འདོད་མེད་པ་ཡིན་ན་ཟེར། ད་ཁྱོད་རང་གིས་བསྟོད་པ་བྱས་ནས་མི་གཞན་དག་ལ་བདེ་བ་སྤྲད་འདོད་མེད་པ་ཡིན་ན་ཟེར། ཁྱོད་རང་རེད་བ། སྐྱིད་ཏོག་བྱས་ན་ཁྱོད་རང་གིས་མི་གཞན་དག་ཡག་པོ་རེད་སྐྱིད་སྐྱིད་རེད་སྙིང་སྙིང་རབ་ན་ཕར་ཕྱོགས་དེ་བདེ་བ་ཡོད་རེད་བ་ཟེར། ཡོད་ན་ཡང་ཁྱོད་རང་གིས་བསྟོད་པ་བྱས་ནས་ཕར་ཕྱོགས་དེ་ལ་བདེ་བ་སྤྲད་འདོད་མེད་པ་ཡིན་ན་ཟེར། བསྟོད་པ་བྱས་ནས་བདེ་བ་སྤྲད་འདོད་མེད་པ་ཡིན་ན། རང་གི་བྲན་སོགས་ལ། བྲན་ཟེར་བ་དེ་གཡོག་པོ་ལབ་རེད་ར། ང་ཚོ་གཡོག་པོ། བྲན་སོགས་ལ། གླ་ཟེར་དུས་རྔན་ཟེར་བ་དེ་བྱིན་པས། གླ་སྤྲད་པ་དང་རྔན་པ་སྤྲད་པ་དང་སོ་སོ་གི་གཡོག་པོ་ལ་སོགས་པ་དེ་ཡང་གླ་དང་རྔན་པ་བྱིན་པ་དེ་བདེ་བར་འགྱུར་བས། གླ་དང་རྔན་པ་དང་དེ་ཚོ་སྤྲད་ན་ཕར་ཕྱོགས་གཡོག་པོ་དེ་སྐྱིད་པོ་ཡོད་རེད་བ། བདེ་བ་ཐོབ་ཀྱི་རེད་བ་ཟེར། གླ་རྔན་བྱིན་པ་སོགས་ཀྱང་སྤོང་དགོས་པས། ད་ཁྱོད་རང་དལ་བ་ཁྱོན་ནས་སྤྲད་འདོད་མེད་པ་ཡིན་ན། མི་གང་ག་ལ་དལ་བ་ཁྱོན་ནས་སྤྲད་འདོད་མེད་ན། ད་ཁྱོད་རང་གཡོག་པོ་ལ་ཡང་གླ་དང་རྔན་པ་སི་ཊོབ་བྱེད་ཤོག་ད་དེ་ནི་ཁྱོད་རང་ག་རེ་ཟེར་ན། མི་གང་ག་དལ་བ་མི་ལ་གང་ག་དལ་བ་སྤྲད་འདོད་མེད་པ་ཡིན་ན། སྡུག་བསྔལ་སྤྲད་འདོད་ཡོད་པ་ཡིན་ན། ཨ་ནི་སོ་སོའི་གཡོག་པོ་དེ་ཡང་གླ་དང་རྔན་པ་དེ་བཀག་ཤོག་ཟེར། དེ་ལ་སོགས་པ་སྤོང་བའི་གི་ཕྱིར། ད་དེ་འདྲའི་གང་ག་སྤང་ཟེར་དུས་མེད་པ་བྱེད་པ་བན་བྱེད་པ་རོ། ཚེ་འདིར་བྲན་གྱི་ལས་མི་བྱེད་ཅེས། དེ་རེད། གཡོག་པོ་ལ་གླ་ཆ་མ་སྤྲད་ན་གཡོག་པོ་ལས་ཀ་བྱེད་གི་མ་རེད་བ། བྲན་གྱི་ལས་མི་བྱེད་ཅེས། ལས་ཀ་བྱེད་གི་མ་རེད། ལས་ཀ་མ་བྱས་ན་ཁྱོད་རང་ལ་སྡུག་བསྔལ་ཡོང་གི་རེད། ཁྱོད་རང་གི་བྲན་དུས་མི་གཞན་དག་ལ་གླ་ཆ་མ་སྤྲད་ན། མི་གཞན་དག་གི་སྡུག་བསྔལ་ཙམ་གྱིས་བདེ་བ་ཙམ་གྱིས་མེད་པ་བཟོ་ཐུབ་པ་རེད་མ་གཏོགས། ཁྱོད་རང་བདེ་བ་ཡོད་དྲན་བསྡད་པ་ཡིན་ན་དེ་མ་རེད་ད། དང་པོ་གླ་ཆ་མ་སྤྲད་ན་གཞན་དག་ལ་སྡུག་བསྔལ་ཡོད་རེད་དེ། དེའི་འོག་ནས་གཡོག་པོ་ཁྱོད་རང་གི་ཆེད་དུ་ལས་ཀ་བྱེད་ཀྱི་མ་རེད། ཁྱོད་རང་ལ་སྡུག་བསྔལ་སླེབས་ཡོང་གི་རེད་ད་ཟེར། ཨ་ནི་ལས་མི་བྱེད་ཀྱི། ལས་མི་བྱེད་ཀྱི། ཕྱི་མར་ཚེ་ཕྱི་མ་ལ་འོ་རོ། བདེ་བ་མི་མྱོང་བ་ཟེར་རོ། ཕྱི་མ་བདེ་བ་མི་མྱོང་བར། མཐོང་བའི་གི་ཚེ་རེད་བ། ད་ག་རེ་ཟེར་ན། ག་རེ་ཟེར་ན། ཕར་ཕྱོགས་ཀྱི་དང་པོ་དེ་ལ་གླ་དང་རྔན་པ་མ་སྤྲད་ན་ཕར་ཕྱོགས་དེ་བདེ་བ་རག་ཡོད་མ་རེད། དེ་ནི་གཡོག་པོ་གི་ལས་ཀ་མ་བྱས་ན་སོ་སོ་གི་ཨ་ནི་བདེ་བ་དེ་རག་ཡོད་མ་རེད། ཁོ་ལས་ཀ་ཏག་ཏག་མ་བྱས་ན་སོ་སོ་ཡང་སྐྱིད་པོ་ཡོད་མ་རེད། མི་ཡི་ལས་ཀ་བྱེད་རོགས་མ་བྱས་ན་ཡང་སྐྱིད་པོ་ཡོད་མ་རེད། མཐོང་བའི་གི་ཚེ་འདི་དང་ཟེར། ཚེ་འདི་དང་ཚེ་འདི་དང་རོ། མ་མཐོང་བ། མིག་གིས་མཐོང་ས་ལ། གཡོག་པོ་ལ་གླ་དང་རྔན་པ་མ་སྤྲད་ན་གཡོག་པོ་གི་ལས་ཀ་བྱེད་རོགས་བྱེད་ཀྱི་མ་རེད་ཟེར། མཐོང་ཟེར་བ་དེ་གཅིག་མ་མཐོང་བ་ཟེར་དུས་མིག་གིས་མཐོང་ཡག་མེད་ཀྱོག་མ་མཐོང་བ་ཕྱི་མའི་ཚེ་ཕྱི་མ་ལ་བདེ་བ་ཉམས་པར་འགྱུར་རོ། རེད་བ། ག་རེ་ཟེར་ན་ཕྲག་དོག་ཅུང་ཅུང་བྱེད། མི་ལ་གུ་ཡངས་མ་བྱེད། མི་ལ་འཆམ་མཐུན་མ་བྱེད། གཡོག་པོ་ལ་གླ་དང་དེ་འདྲའི་མ་སྤྲད་བྱས་པ་ཡིན་ན་ཚེ་ཕྱི་མ་ལ་བདེ་སྐྱིད་ཟེར་བ་དེ་ཡོང་གི་མ་རེད། བདེ་སྐྱིད་དེ་ཉམས་པར་འགྱུར་རོ་ཟེར། ཌི་ཀི་ལན་ཟེར་བ་ཅིག་རེད་རོ། དེ་གཅིག་འདི་ཚིགས་བཅད་འདི་ནང་ལོགས་ཀྱི་འདི་དཔེར་བརྗོད་དཔེར་ན་འགྲོ་ཞིག་མི་འདུག་དཔེར་བརྗོད་ཞིག་འདི་བྲན་ལོ་ཁ་ར་བྲན་སོགས་ལ་གླ་རྔན་མ་བྱིན་ཡས་ད་དེ་འདི་དཔེར་བརྗོད་འདི་ཏིས་འདི་མི་འདུག་ག་ལ་བ་རེད། བརྗོད་བྱ་མཉམ་དུ་མ་ཅིག་རན་པོ་མེད་རྒྱུ་རུང་ཞིག་མི་འདུག་ག་ཅི་ལབ་ན། སོ་སོ་གི་བྲན་གཡོག་དང་དེ་ཚོ་ལ་གླ་ཕོགས་དང་རྔན་པ་སྤྲད་དེ་དེ་མ་རག་ཕར་ཕྱོགས་འདི་ལ་བདེ་བ་རག་ཡ་དོན་དག་མ་རག་ཁྱེད་རང་གི་སྦྱིན་པ་བཏང་ཡ་འདི་ར་སོ་སོ་གི་ཕར་ཕྱོགས་འདི་སེམས་པ་སྐྱིད་པོ་ཆགས་ཡ་ཆེད་དུ་མ་རག་བྲན་གཡོག་དེ་ཁོ་རང་ཚོ་གི་གླ་ཆ་རེད་བ། ཁོ་རང་ཚོ་གི་ལས་ཀ་བྱེད་རྒྱུ་དེ་ལ་ཕར་ཅིག་སྤྲད་དགོས་ཀྱི་རེད་བ། ཡིན་ནའི་མི་གཞན་ལ་བསྟོད་ར་བཏང་ཡ་འདི། སོ་སོའི་སེམས་པ་གཏིང་ནས་ད་བསྟོད་ར་བཏང་མཁན་འགྲོ་དང་མ་འགྲོ་རོ། མ་རེད། འདི་ཡིན་གཅིག་མིན་གཅིག་ཕར་ཕྱོགས་ལ། དེ་རེད། མི་བསྟོད་ར་ག་རེ་བསྟོད་པ་བསྟོད་ཡུལ་འདི་གི་ཁྱེད་རང་ལ་རྩ་ནས་འདི་བྱེད་དགོས་མ་རེད། ག་ལ་བ་ད། ཨིན་ཇི་ལ་ང་ཚོ་ཨོ་ལ་ཡོད། ངས་ཡིན་གཅིག་མིན་གཅིག་བསྟོད་ར་བཏང་དགོས་ཡ་འདི་གས་མ་རོ། མ་རེད། དེ་རེད། དེ་ཡོད་ཁྱེད་རང་ལ་ཅིག་སྤྲད་དགོས་རོ། དེ་རེད། དེ་ད་དེ་ག་རེ་ཟེར་ན་རོ་ངས་ཀྱི་ལབ་གོ། དེའི་མིང་ལ་དབྱིན་ཇི་སྐད་བྱས་པ་ཡིན་ན་གེབ་ཟེར་ཡ་དེ་རེད། ག་རེ་གེབ་རེད་ལབ་དེ་ཁྱོད་རང་ག་ལ་དྲི་བ་ཅིག་གཏོང་དང་། ད་ལྟ་ཁྱོད་རང་དུས་རབས་21གི་མི་རེད་བ། ཞི་བ་ལྷ་གི་སྤྱོད་འཇུག་དེ་ག་དུས་བརྩམས་ཡོད་རེད་ཟེར་ན་དུས་རབས་ཕལ་ཆེར་ལྔ་པ་ས་དྲུག་པ་ཟེར་དེ་འདྲས་ཀྱི་བརྩམས་ཡོད་ཀྱི་རེད། ད་རྩེད་མོ་དེ་འདྲས་ཀྱི་ཅིག་ད་ཁོ་ག་རེ་ཟེར་ན་འདི་དུས་ཀྱི་འདི་རེད་བ། འདི་ལྟར་ན་འདི་ཆགས་འགྲོ་གི་རེད། འདི་ལྟར་ན་འདི་ཆགས་འགྲོ་གི་རེད་ཟེར་ནས། ཞི་བ་ལྷ་ཁོ་རང་གི་དཔེ་ཆ་དེ་མར་བྲིས་བསྡད་ཡོད་རེད། སྐབས་དེ་དུས་ལ་དེ་འདྲས་ཀྱི་དྲི་བ་གཏོང་མཁན་ཟེར་གྱི་ཡོད་མ་རེད། ཁ་ཐུག་ལ་ཁ་ཐུག་གཞན་རྩོད་པ་རྒྱག་མཁན་ཅིག་ཡོད་པ་ཡིན་ན། ཨ་ནི་དེ་ནང་བཞིན་ལབ་རོགས། ཁྱོད་རང་གི་དེ་ཁྱོད་རང་གི་སྤྲད་དེ་མ་སྤྲད་ཁྱོད་རང་འདོད་པ་མ་རོགས་ཟེར། མི་གཡོག་པོ་བསྐོས་ཚར་ན་མི་ལ་གླ་ཆ་སྤྲད་དགོས་ཡ་ཡིན་རོགས། དེ་བས་ཆེད་དུ་ཁྱོད་རང་སྤྲད་མི་ཡོང་ཁོ་རང་ཐོབ་ཐོབ་རོགས་ཟེར་ལབ་རོགས། དེ་དུས་ད་ཁོ་རང་གི་ལབ་ཡ་དེ་དེ་ལབ་ཡོད་རེད། ཧ་ཅང་གི་ཐར་བ་ཟེར་ལབ་རེད། ད་དེའི་མིང་ལ་ཧ་ཅང་གི་ཐར་བ་ཟེར་བ་དེ་ཧ་ཅང་གི་ཐར་བ་ཟེར་བ་ལབ་རེད། ད་ན་དཔེ་ཆ་གི་མིང་བཏགས་ཡོང་དུས་ག་རེ་ཟེར་ན། ཁྱོད་རང་གིས་མི་གཞན་དག་ལ་བསྟོད་པ་ཕུལ་ནས་མི་གཞན་དག་ལ་བདེ་བ་སྤྲད་འདོད་མེད་པ་ཡིན་ན། ད་ཁྱོད་རང་གིས་མི་གཞན་ལ་བདེ་བ་ཟེར་བ་དེ་རྩ་བ་ཉིད་ནས་མི་སྤྲད་བསམ་པའི་གི་བསམ་བློ་དེ་ཡོད་ས་རེད་ཟེར་ཡ་གི་ཧ་ཅང་ཐར་བ་ཟེར་ཡ་གི་ཡོད་རོ། ད་དེ་ཡོད་པ་ཡིན་ན་ཨ་ནི་གླ་དང་རྔན་པ་མ་སྤྲད་ད། གླ་དང་རྔན་པ་སྤྲད་དུས་ཕར་ཕྱོགས་དེ་བདེ་བ་རག་འགྲོ་གི་རེད་ཟེར་ཁྱོད་རང་ཨ་ནི་མ་སྤྲད། མ་སྤྲད་ན་ཁྱོད་རང་ལས་ཀ་བྱེད་གི་མ་རེད། སྡུག་བསྔལ་མཐར་ཐུག་ཏུ་སོ་སོར་མྱོང་གི་རེད་ཟེར་བ་ཧ་ཅང་ཐར་བ་ཟེར་བ་དེ་རེད། ད་དེ་འདྲའི་གི་ལབ་ཡོད་རེད། དཔེ་ཆའི་གི་འགྲོ་སྟངས་དེ་གཞན་མ་གཏོགས་ཁ་ཐུག་ཁ་ཐུག་ཚུགས་རྒྱག་མཁན་བྱུང་ན་ད་ལྟ་ཁྱོད་རང་ལབ་ཕྱོགས་དེ་ཏག་ཏག་འགྲོ་གི་རེད། ཁོ་ག་རེ་ཟེར་ན། བསྟོད་པ་བཞག་དང་མ་བཞག་སོ་སོ་གི་རང་དབང་རེད། ཨ་ནི་གླ་ཆ་སྤྲད་དང་མ་སྤྲད་རང་དབང་ཡོད་མ་རེད། མི་ལ་གླ་ཆ་ལས་ཀ་མངགས་ས་ན་གླ་ཆ་སྤྲད་དགོས་ཡ་ཡིན་རོགས་དེ་ཁོ་རང་ཐོབ་ཐོབ་རེད་ཟེར་ལབ་རོགས། འོ་དེ་ཡིན་ས་རེད། དེ་རེད་ཤག་ཨ་ནི། ད་དེ་ནས་གཞན་བདེ་བར་འདུག་རིགས་པ། ད་གཞན་དག་དེ་ལ་བདེ་བ་ཐོབ་ཡག་དེ་བསམ་ན་དགོས་ཀྱི་རེད། གཞན་དག་བདེ་བ་ཐོབ་ཡག་མ་ཐོབ་པ་འདུག་པ་དེ་ཡག་པོ་མ་རེད། རང་གི་ཡོན་ཏན་གྱུར་པའི་ཚེ། གཞན་ལ་བདེ་བའང་འདོད་པར་ཤེས། ཁྱོད་རང་བསམ་ཚུལ་རེད་བ་ཟེར་དེ། རེད་བ། གཞན་གྱི་ཡོན་ཏན་གྱུར་པའི་ཚེ། རང་ལའང་བདེ་བ་མི་འདོད་ཞེས། དེ་ཁྱོད་རང་གི་བསམ་ཚུལ་རེད། དེ་གཉིས་དེ་བེ་ལེན་སི་ཆགས་མི་འདུག་ཆ་མཉམ་པོ། ཆ་མཉམ་ཟེར་ལབ་རོགས། ངེད་ཚོ་བོད་པའི་སྐད་ནང་ལ་བེ་ལེན་སི་ཟེར་དུས་ད་ལྟ་ཆ་མཉམ་པོ་ཆགས་མི་འདུག་ག་རེ་བྱས་ནས་ཟེར་ན། རང་གི་ཡོན་ཏན་གྱུར་པའི་ཚེ། ཁྱོད་རང་ལ་མི་གཞན་དག་ཅིག་གིས་ཨ་ཁྱོད་རང་ཡག་པོ་འདུག་ཁྱོད་རང་དཔེ་མི་སྲིད་པའི་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ལབ་འོང་དུས་གཞན་ལ་བདེ་བ་འདོད་པར་ཤེས། མི་གཞན་དག་དེ་ལ་དགའ་གི་ཡོད་ས་རེད། སྐྱིད་པོ་ཡོད་ས་རེད། དེ་བྱས་ནས་ང་ལ་ལབ་འོང་འདུག་ང་ཁོ་རང་གི་དངོས་གནས་སེམས་གཏིང་ལ་དགའ་གི་ཡོད་ས་རེད། ཨ་ནི་ང་ལ་བསྟོད་པ་བྱ་འོང་དུས་ཁོ་རང་ལ་སྐྱིད་པོ་ཡོད་ས་རེད་དྲན་གི་ཡོད་རེད། ད་དེ་དེ་འདྲའི་འདྲ་རེད། ད་ང་ཚོ་ཕ་མེས་ཀྱི་བུ་ཕྲུག་ལ་རེད་རེད་བ། ཕ་མེས་ཀྱི་བུ་ཕྲུག་ལ་བསྟོད་པ་བྱ་འོང་དུས་ཕ་མ་ཁོ་རང་དཔེ་སྐྱིད་པོ་ཡོད་རེད། ངའི་བུ་གཅིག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 ་ཡོད། གཉིས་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 ཡོད་ཟེར། ཡོད་ན་འདྲ་མེད་ན་འདྲ། ད་ཁོ་རང་ག་ཅེ་སྤྲོ་བའི་ངང་ནས་ཁོ་རང་གི་ག་རེ་ཟེར་བ་ཡིན་ན་རྣམ་པར་དག་བྱས་ནས་ཁོ་རང་གི་ད་ཅེ་ཡིད་ཤ་ཤ་འདྲ་བོ་བྱས་ནས་དཔེ་ངའི་བུ་གཅིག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 ་ཡིན་གཉིས། མི་གཞན་དག་གང་ག་ད་ཡིན་མིན་མི་ཤེས། ད་ཞི་བ་ལྷས་ལབ་ཆོག་ནང་བཞིན་ཡིན་མིན་མི་ཤེས། ད་ཁ་ཤས་རྫུན་མ་དེ་འདྲའི་ལབ་དེར་ད་ཁྱོད་རང་དཔེ་གྱོང་པོ་རེད། ཁྱོད་རང་ཕར་འགྲོ་ཟེར་དུས་ད་ཟེར་སྤྲང་གོ་ཟེར་ཡ་བྱོས། ད་ར་ད་ལ་ས་ར་ཀོ་བ་བི་ཆི་དེ་དེ་ལས་སུ་དེ་ག་ཚོ་མི་ཁ་ཤས་ཀྱི་མཉམ་དུ་འགྲོ་ཡིན། དྲ་ལོང་པར་དེ་ནི་ཨ་ནི་ང་ཚོ་སྐད་ཆ་བཤད། དེ་ནས་ཅི་སླེབས་སུ་སྐུ་ངོ་ཨོ་སྐུ་ངོ་ལ་ཆགས་པའི་ཅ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 ི་ལག་པ་ལག་པ་འདྲ་འཇུ་ཅི་ཅི་གནང་ཅི་ཞུ་ཅི་སུ་ཨ་ནི་མ་སུ་འགྲོ་སུ་སྤྲང་གོ་དེ་ལ། འོ་དེ་དེ་སོ་འདྲ་ཕ་མེས་ཀྱི་སྤུ་ལ་བསྟོད་པ་བྱ་འོང་དུས་དགའ་ཞིང་སྤྲོ་བའི་ངང་ནས་བྱེད་འོ་རེ་བྱེད། ད་ག་གི་ད་ད་ཡིན་མིན་གོ་ཞིག་ཞི་བ་ལྷས་དེ་ལབ་དེ་འདུག་ད་ད། རང་གི་ཡོན་ཏན་གྱུར་པའི་ཚེ་ཟེར། སོ་སོའི་ཡོན་ཏན་དེ་གྱུར་ཡོང་དུས་ཕ་མེས་སྤུ་ལ་གྱུར་འོང་དུས་གཞན་ལ་བདེ་བའང་འདོད་པར་ཤེས། གཞན་དག་ག་ག་བདེ་བ་ཡོད་མེད་ཧ་གོ་ཡ་རེད། ལྟ་ཡ་རེད་རོ། ཕ་མ་ལ་ཡོད་ཐག་ཆོད་ཡོད་རེད། ད་སྤུ་ལ་བསྟོད་པ་བྱ་འོང་དུས། གཞན་གྱི་ཡོན་ཏན་གྱུར་པའི་ཚེ་ཟེར། ད་མི་གཞན་དག་ལ་ཡོན་ཏན་གྱུར་ཡོང་དུས། རང་ལའང་བདེ་བ་མི་འདོད་ཞེས། རང་ལ་བདེ་བ་འདོད་ཡོད་མ་རེད། ད་ཁ་ཤས་ཕྲག་དོག་གིས་དགའ་ཡོད་མ་རེད། ཁ་ཤས་དགྲ་ཡིན་པ་ལ་བརྟེན་ནས་དགའ་ཡོད་མ་རེད། ཨ་ནི་ད་མ་དགའ་བ་སླེབས་ཡོད་རེད། ད་དེ། ཡ་དབྱངས་ཅན་གྱིས་ཀློག་ཤོག་གཞན་གྱིས་རང་གི་ཡོན་ཏན་བརྗོད་པའི་ཚེ། གཞན་བརྗོད་མཁན་ལའང་ཡིད་བདེ་བ་འདོད་པར་བྱེད་ལ། རང་གིས་གཞན་གྱི་ཡོན་ཏན་བརྗོད་པའི་ཚེ། བརྗོད་མཁན་རང་ལའང་བདེ་བ་མི་འདོད་པར་བྱེད་པ་མི་རིགས་ཤིང་འགལ་བས། རང་བསྟོད་པས་གཞན་དགའ་བ་འདོད་པ་བཞིན་དུ་གཞན་བསྟོད་དེ་རང་དགའ་བར་བྱའོ། ཨོ་སྟབས་བདེ་བོ་རེད་དོ། ག་རེ་ཟེར་ན་དེ་ཁོ་བདེ་བོ་རེད་དོ། ག་རེ་ཟེར་ན། མི་གཞན་དག་གིས་སོ་སོ་ལ་བསྟོད་ཡོང་དུས་ཁོ་རང་ལ་ཁོ་རང་ང་དངོས་གནས་དགའ་ཡོད་ས་རེད། ཁོ་རང་ང་དངོས་གནས་ཀྱི་ཁོ་རང་གིས་ང་ལ་བསྟོད་པ་བྱ་འོང་དུས་ཁོ་རང་སྐྱིད་པོ་ཡོད་ས་རེད་དྲན་འདུག་ཨ་ཟེར། ཁྱོད་རང་གི་མི་གཞན་དག་ཅིག་ལ་ཕར་བསྟོད་དུས་བསྟོད་ཐུབ་མི་འདུག་ཟེར། ཁ་ལ་ཅིག་ཚིག་ཡག་ག་དང་ཐོན་མི་འདུག་ཟེར། དེ་འདྲ་ཡོད། ཁ་ལ་དཔེ་ཐོན་ཁག་པོ་ཡོད། ང་ཚོ་འདི་ཅིག་བསྟོད་པ་བྱ། ཁྱོད་རང་དཔེ་མི་སྲིད་ཡག་པོ་རེད་ད་ཟེར། ད་ལབ་གི་ཡིན་ན་མིན་ན་ད་དེ་ག་རེ་ཡིན་ན་བསམ་ས་ཅིག་ཡོད། ཁ་ལ་ཐོན་མ་ཐོན། འོ་དེ་ཅིག་འོ་འདི་མ་དགའ་བ་བྱེད་ཡ་ཡོད་མ་རེད། བསྟོད་པ་བྱ་དགོས་རེད་ཟེར། དགའ་ཞིང་སྤྲོ་བའི་སྒོ་ནས་མི་ལ་གུས་ཞབས་དང་རེ་སི་པེག་དང་ཁྱོད་རང་ཡག་པོ་འདུག་ཁྱོད་རང་སློབ་སྦྱོང་རེད། ཁྱོད་རང་སྙིང་རྗེ་རེད་ཟེར་སེམས་གཏིང་ནས་བྱེད་དགོས་རེད་ཟེར། ཕར་ཕྱོགས་ཀྱི་ཁྱོད་རང་བསམ་བློ་ནང་ལ་སེམས་དེ་བདེ་མི་འདུག་ཟེར། ག་རེ་ཟེར་ན། དྲང་པོ་མི་འདུག་ཟེར། ཁྱོད་རང་གི་ཟེར་ཨོ་ནེ་སི་ཊི་ཟེར་ཡ་ཁྱོད་རང་དྲང་པོ་དེ་མི་འདུག་མི་གཞན་དག་གིས་ཁྱོད་རང་བསྟོད་པ་བྱ་འོང་དུས་ཁོ་རང་སྐྱིད་པོ་ཡོད་ས་རེད། ཁོ་རང་དངོས་གནས་ང་དགའ་ཡོད་ས་རེད་ཟེར། ཨ་འདྲ་ཁྱོད་རང་ཕར་བསྟོད་པ་བྱ་དུས་ཁྱོད་རང་མ་དགའ་བ་དང་མ་སྐྱིད། སོ་སོ་བསྟོད་མ་ཐུབ་པ་མི་གཞན་དག་གིས་བསྟོད་ཡོང་དུས་ཁྱོད་ཚོ་མ་སྐྱིད་པ་ཆགས་འདུག་འོ་དེ་དྲང་པོ་མེད་རེད་ཟེར། ད་ཁྱོད་རང་རོ། དེ་ཚིག་དེ་དམིགས་བསལ་གྱི་དེ་རེད་དོ། གི་མི་འདུག་གཞན་གྱིས་རང་གི་ཡོན་ཏན་བརྗོད་པའི་ཚེ་ཟེར། སོ་སོ་གི་ཡོན་ཏན་རོ། བརྗོད་མཁན་ཟེར་དུས་ལབ་མཁན་ལ་འོ་རོ། ཕར་ཕྱོགས་ལབ་མཁན་དེ། ལ་ཡང་ཡིད་བདེ་བ། ཡིད་ཟེར་དུས་སེམས་སྐྱིད་པོ་ལབ། ཡིད་ཟེར་དུས་མའིན་ཌི་ལབ་ར། བདེ་བ་ཟེར་ཧེ་པི། ཨ་ནི་འདུག་པ་ཞིག་ལ་རང་གིས་གཞན་གྱི་ཡོན་ཏན་བརྗོད་པའི་ཚེ་བརྗོད་མཁན་རང་ཉིད་ད་སོ་སོ་རོ། བདེ་བ་མི་འདུག་པ་ཞེས་པ་ཟེར། སོ་སོ་མི་སྐྱིད་པ་ཆགས་ཡ་ཡོད་མ་རེད་ཟེར་རོ། མི་རིགས་ཤིག་འགལ་བའི་ཟེར་དེ་གཉིས་དེ་ག་རེ་ཟེར་ན། འདི་འགལ་ཟེར་དུས་དེ་རོ། ངེད་ཚོ་ག་ལབ་རེད་དེ་ལ། འགལ་བ་རེད་ཟེར་ལབ་འོང་དུས་རྦད་དེ། ཁྱད་མཚར་ཞིག་ལབ་དེ་འདུག་ཟེར། ད་ཁྱད་མཚར་ཞིག་ཟེར་གི་མ་རེད། ཕར་ཕྱོགས་ལབ་དུས་བདེ་བ་ཡོད་ཀྱོག་ཚུར་ཕྱོགས་ལབ་དུས་བདེ་བ་མེད་ཀྱོག་དེ་ཁྱོད་རང་བདེ་མི་འདུག་ཟེར། དྲང་པོ་མི་འདུག་ཟེར་ཡ་གི་རོ། ཀོན་ཊ་རེག་ཤན་ཡིན་ནག་ཅིག་ལབ་རོ། དབྱིན་ཇི་གི་ནང་ལ་ཀོན་ཊ་རེག་ཊི་ཡིན་ནག་ཅིག་ལབ་རེད། ཨ་ནི་རང་བསྟོད་པའི་གི་གཞན་དགའ་བར་འདོད་པ་བཞིན་དུ་གཞན་བསྟོད་པ་དེ་རང་དགའ་བར་བྱའོ་ཟེར་རོ། ད་གཞན་ལ་བསྟོད་པ་བྱེད་པའི་སྐབས་སུ་ད་གང་ལྟར་བསྟོད་པ་བྱེད་དགོས་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་སྟེ། སྐྱབས་སུ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་མཚོ་མོས་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར།